This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་ལྷོ་ཕྱོགས་སེ་ར་སྨད་ཀྱི་ཁོངས་སུ་གཏོགས་པའི་དགེ་འདུན་པ་ཚོ་ལ་སྨན་བཅོས་ལྟ་སྐྱོང་གང་ལེགས་གཏོང་ཆེད་དུ། དམིགས་བསལ་དགོན་པའི་གི་ངོས་ནས་ད་ལས་འཆར་ཞིག་འགོ་འཛུགས་བྱས་ཡོད། དེ་ཡང་དགེ་འདུན་པ་གང་རུང་ལ་སྨན་བཅོས་རིན་པ་རྒྱ་གར་སྒོར་མོ་500000་མན་ཆད་དགོན་པ་རང་གིས་གཏོང་རྒྱུ་གི་ཐབས་ཤེས་ཤིག་གནང་གི་ཡོད་པ་རེད། གཙོ་བོ་དེ་ཡི་ཆེད་དུ་སོན་རྩ་མ་དངུལ་བསྡུ་རུབ་བྱེད་ཀྱི་ཡོད་སྟབས། ད་ལན་གནས་བརྟན་རིན་པོ་ཆེ་ཨ་རིའི་ནང་ཟླ་བ་གཉིས་ལྷག་ཙམ་གྱི་རིང་སྐོར་སྐྱོད་ཀྱིས་གསུང་ཆོས་གནང་བ་སོགས་བྱུང་འདུག་གསུང་ཆོས་ཀྱི་སྐབས་སུ་དད་ལྡན་ཆོས་ཞུ་བ་ལ་རིན་མེད་ཡིན་པ་མ་ཟད། ཤ་མེད་ཞལ་ལག་ཀྱང་འབུལ་གྱི་འདུག་འོན་ཀྱང་དགེ་བའི་ལས་སུ་འགྲོ་ཞིང་། དད་ལྡན་པ་ཚོས་ཞལ་འདེབས་འབུལ་མཁན་གང་འཚམ་ཡང་ཡོད་པ་རེད་འདུག་རིན་པོ་ཆེ་ཁོང་གིས་ད་ལན་ཕྱོགས་ཡོངས་ཀྱིས་ཡག་པོ་བྱུང་སོང་ལ། ཁོང་གི་སློབ་མ་ཚོས་རོགས་རམ་གང་ལེགས་བྱུང་འདུག་ངས་གནས་བརྟན་རིན་པོ་ཆེ་མཆོག་དང་གོ་སྐབས་དེ་ཟིན་ནས་ཁོང་གིས་ཨ་རིའི་ནང་གི་སྐོར་སྐྱོད་དང་འབྲེལ་བའི་སྐོར་ལ་བཅར་འདྲི་དེ་ཞུས་པ་ཡིན། རིན་པོ་ཆེ་ད་ལན་སྐོར་སྐྱོད་དེ་གི་དམིགས་ཡུལ་གཙོ་བོ་འདྲ་པོ་ཅིག་ག་འདྲ་རེད། དེ་ཝར་ཇི་ནི་ཡ་ནང་ལོགས་ལ་ནི་མཛད་འཆར་གཞན་ག་རེ་ག་རེ་འདྲ་པོ་ཅིག་ཡོད་པ་ཡིན་ན། ད་ད་རེས་ང་ཟླ་བ་གཉིས་ཀྱི་རིང་ལ་ད་དམིགས་ཡུལ་གཙོ་བོ་འདྲ་པོ་དེ་ཡང་ད་སེ་ར་སྨད་གྲྭ་ཚང་གི་ཨ་ནི་ཁོ་རང་ཚོས་ང་ལ་ཡ་དེ་གསུངས་པ་རེད། དེ་ལ་ཡ་ནད་པ་ད་ནད་པ་ཡོང་གི་ཡོད་རེད་བ། ང་རང་ཚོ་རྒྱ་གར་སྨན་ཁང་ལ་བསྟེན་དགོས་ཤིན་ཏུ་སྨན་རིན་གོང་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ནད་པ་ཚོ་གི་ཆེད་དུ་ཨ་ནི་ད་བརྒྱུད་ཐོག་ནས་གྲྭ་ཚང་རང་གི་ནད་པ་ག་འདྲ་ཅིག་ལ་ཡིན་ནའི་རྒྱ་གར་སྒོར་མོ་500000འི་ནང་ལོགས་དེ་གྲྭ་ཚང་གིས་གནང་གི་ཡིན། བྱས་ནས་ད་ནད་པ་ཚོ་ལ་དེ་འདྲ་སོང་ད་སྔར་ནས་རྒན་འདུག་ན་ད་སོ་སོས་ཅིག་གོ་ཨ་དེ་འདྲ་རེད་འདོད་ཡོད་པ་རེད། དེ་ནས་ད་དེའི་ཆེད་དུ་ད་པེ་ཤ་ད་ནས་བསྡུ་སྐུལ་བྱེད་ཡ་རེད་བ། དེ་དེའི་གི་ཆེད་དུ་རེད། དེའི་ཆེད་དུ་ད་མ་རྩ་ཞིག་བཙུགས། མ་རྩ་དེའི་ཐོག་ནས་ད་ལོ་ལོ་ལ་ད་ནད་པ་ཡོང་གི་རེད་བ། ནད་པ་སུ་ཡོང་བ་ཡིན་ན་ཡང་500000གི་ནང་ལོགས་ད་སྨན་ཁང་ལྷག་ཡིན་ཚོ་ལ་ཡང་གྲྭ་ཚང་གི་རོགས་པ་བྱེད་ཀྱི་ཡིན། འོ་དེ་འདྲས་ད་ད་རེས་ངས་བསྡུ་སྐུལ་བྱེད་ཡ་རེད། ཟླ་བ་གཉིས་ཀྱི་རིང་དེ་ད་ང་རང་ཆོས་བཤད་ཀྱི་བཤད་མི་གི་ད་བ་ཞལ་འདེབས་ཕུལ་བ་རེད། ད་ག་ནང་བཞིན་གྱི་ད་ཞབས་བརྟན་ཕྱིན་པ་རེད། ད་གང་ག་ལ་ཡ་རུག་རུག་བྱས་ནས་ང་གཉིས་ཡང་ད་དགེ་བཤེས་ལགས་དང་ང་གཉིས་ཀྱིས་འོ་དེ་འདྲས་བྱས་ནས་ཨ་ནི་མར་ཕུལ་ཡ་དེ་འདྲས་ཅིག་ཡིན་ལ། ལགས་སོ། ད་ལྟ་ཅིག་ད་ལི་དགེ་བཤེས་ལགས་འདི་རིགས་སྐོར་སྐྱོད་དང་འབྲེལ་བའི་ཐོག་ལ་ཅིག་གོ་སྒྲིག་གནང་མཁན་དེ་ཝེ་ཏི་ནམ་མི་གི་སློབ་མ་དེ་འདྲས་རེད་པས་ལགས། ད་ང་ཚོ་ད་རེས་མང་ཆེ་སྐོར་སྐྱོད་དེ་སྐོར་ར་འགྲོ་ཡ་དང་དེ་བྱས་གང་ལ་གང་ག་ལོ་ཨ་ནི་ཝེ་ཏི་ནམ་མི་སི་ཁོ་རང་ཚོ་ཡིན། ད་ང་སྤྱིར་བཏང་ནས་ཝེ་ཏི་ནམ་མི་དང་འབྲེལ་བ་ཆགས་ནས་རྒྱུན་རིང་པོ་ཞེ་དྲག་ཡིན། ལགས་སོ། སྤྱིར་བཏང་གི་2003གི་ལོ་ལ་ང་ཁེ་ན་ཌ་ལ་ཅིག་ཕྱིན་པ་རེད། མོན་ཊི་རི་ཡལ་ལ་ཕྱིན། ཨ་ནི་དེ་ནས་ཕར་ཚུར་ཕྱིན་བྱས་ཝེ་ཏི་ནམ་འབྲེལ་བ་ཞེ་དྲག་ཡོད། དེ་ནས་ང་རྒྱ་གར་ལ་ཕར་ཐེངས་མ་གཉིས་གསུམ་ལོག་ནས་2006ནས་ད་ང་ཁེ་ན་ཌ་ལ་བསྡད་ཡ་བྱས། དེ་ནས་ཕྱིན་ནས་གང་ག་ལོ་ད་གྲ་སྒྲིག་བྱེད་མཁན་རེད། ཆོས་བཤད་ས་རེད། ཚང་མ་ལོ་ཝེ་ཏི་ནམ་ད་དེ་འདྲ་ཡིན། ལགས་སོ་ལགས་སོ། ད་ལྟ་ཝར་ཇི་ནི་ཡ་ལ་དེ་རིང་ད་ལྟ་འདི་ཨ་ནེ་དགོན་པ་ཅིག་རེད་དེ་འདུག་བ། ཨ་ནི་འདི་ལ་ལྟ་ཡོང་དུས་ད་བོད་པ་ཉུང་ཤས་ཅིག་རེད་ཤག་མང་ཆེ་བ་ཅིག་ཝེ་ཏི་ནམ་མི་གི་དད་ལྡན་པ་དེ་འདྲ་རེད་འདུག་བ། ད་ཝེ་ཏི་ནམ་མི་དེ་ཚོ་གི་ང་ཚོ་ནམ་རྒྱུན་ཡིན་དུས་ཕར་ལྟ་ཡོད་ལྟ་ཡ་ལ་ཅིག་བོད་པའི་གི་ནང་ཆོས་དང་ད་བོད་པའི་གི་ད་ཁོ་རང་ཚོ་ལ་ད་ལྟ་ཅིག་རྒན་ལགས་ཚང་མ་ཁོང་ཚོ་གི་ཡིན་པ་ཅིག་དང་། ཨ་ནི་ཁོ་རང་ཚོས་ཧང་སང་ཡ་གི་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། ཨ་ནི་ད་ལྟ་ཉེ་ཆར་རང་རྒྱ་གར་གི་གོ་ལའི་གི་ད་ལྟ་དེ་ནང་པའི་ལྷན་ཚོགས་ཟེར་ཡ་དེ་ཚོགས་རེད། སྐབས་དེ་དུས་ད་དེ་རྒྱ་གར་གཞུང་གི་རང་གི་གོ་སྒྲིག་གནང་བཞག་རྒྱུ་ཅིག་རེད། དེ་ཡིན་དུས་ཡང་འཛམ་གླིང་རྒྱལ་ཁབ་30ནང་ནས་ད་ཝེ་ཏི་ནམ་མི་གི་དད་ལྡན་པ་ག་ཟེར་ན་རེད། སྐུ་ཚབ་མང་ཤོས་དེ་རེད་འདུག་ཟེར་གི་འདུག་དེ་བྱས་ཡོང་དུས་ད་ལྟ་ཁོང་རྣམ་པ་ཚོ་གི་ད་ལྟ་ཅིག་གུས་ཞབས་གནང་སྟངས་རེད། ཨ་ནི་ཅིག་དོ་སྣང་སྤྲད་སྟངས་རེད། དེ་འདྲའི་ཐོག་ལ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་རིན་པོ་ཆེ། ད་ང་རང་གི་ད་མཐོང་ཚུལ་རེད་པ་དེ། ང་ཝེ་ཏི་ནམ་གྱི་ད་ས་ཆ་མང་པོ་ཞེ་པོ་ཅིག་ལ་ཕྱིན་པ་རེད། ལགས་སོ། དངོས་གནས་དྲང་གནས་ཅིག་མི་མང་ཚོ་གི་དད་གུས་བྱེད་སྟངས་དེ་དཔེ་ཧང་སང་ཡ། ཨ་ནི་ལོ་ཆུང་ཆུང་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ཕ་མ་ཚོས་ཁྲིད་བྱས་ཕྱག་འཚལ་དང་དེ་འདྲའི་ཁོ་རང་ཚོ་གི་ད་རིག་གཞུང་ནང་བཞིན་བསླབ་བྱས་དཔེ་ཞེ་དྲག་ཡག་པོ་འདུག་ཧང་སང་འདུག་ཨ་ནི་ང་ཝེ་ཏི་ནམ་ད་དེ་ཨ་རི་དང་ཁེ་ན་ཌ་གཅིག་པོ་མ་རེད། ཡུ་རོབ་ནང་ལ་ཕྱིན་པ་ཡིན། ཡུ་རོབ་ད་གྲོང་ཁྱེར་དང་རྒྱལ་ཁབ་ཕལ་ཆེ་བ་ནང་ལ་ཕྱིན་པ་ཡིན། ད་ག་ནང་བཞིན་འབྲེལ་བ་བྱེད་ས་ང་ཝེ་ཏི་ནམ་ཤས་ཆེ་ཡིན། ད་ག་ནང་བཞིན་གྱི་ཝེ་ཏི་ནམ་ནང་ལ་ང་ཐེངས་མ་གསུམ་ཕྱིན་པ་ཡིན། ཁོ་རང་ཚོ་མ་གི་ལ་ཡང་དད་ལྡན་པ་ཚོ་གི་དཔེ་དད་པ་བྱེད་སྟངས་ཚོ་ཞེ་པོ་ཅིག་ཡག་པོ་འདུག་ཨ་ནི་ཡུ་རོབ་རེད། ག་པར་ཕྱིན་ནས་སོ་སོའི་གི་རིག་གཞུང་འདྲ་པོ་ཉར་ད། ཁོ་རང་ཚོ་གི་དུག་ལོག་གོན་ཡ་རེད། གང་ག་ལོ་དགོན་པ་ལ་འགྲོ་སྟངས་ཕྱག་འཚལ་སྟངས་གྲྭ་པ་ལ་གུས་ཞབས་བྱེད་སྟངས་དེ་དཔེ་མི་སྲིད་ཀྱི་ཡག་པོ་ཞེ་དྲག་མཐོང་སོང་། བྱས་ཙང་ད་རྒྱུན་རིང་པོ་བྱས་ནས་ད་ང་རང་ཚོ་ནང་ཆོས་ཀྱི་ཆ་ནས་ད་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེ་གི་ད་ ཁོང་གི་མཚན་སྙན་གྲགས་དང་དེ་རྗེས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ག་པར་འགྲོ་ནས་བོད་པ་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་ཡིད་ཆེས་དང་། ཨ་ནི་བོད་པའི་གྲྭ་པ་ཟེར་དུས་དད་པ་དང་དེ་འདྲའི་དམིགས་བསལ་གྱི་དེ་ཞེ་དྲག་གི་འདུག་ཨ་ནི་ང་རའི་ངོས་ནས་ད་ཆུང་ཆུང་སྒང་ནས་དགོན་པ་དེར་སློབ་སྦྱོང་བྱས་པ་ཡིན་ཙང་དགེ་རྒན་དང་དེ་ཚོའི་གི་ད་བཀའ་དྲིན་ལ་བརྟེན་ནས་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། སློབ་གཉེར་ད་བའི་དགེ་བཤེས་ལྷ་རམས་པ་དེ་འདྲའི་གི་གང་ལྟར་ཅིག་བར་དུ་ད་སོ་སློབ་སྦྱོང་བྱས་ཏེ་དེ་འདྲའི་བྱས་ནས་ཐོན་པ་ཞིག་རེད། དེ་འདྲ་ཡིན་ཙང་ད་ཁོ་རང་ཚོ་ལ་ཡང་གཙོ་བོ་ད་ལམ་རིམ་རང་བརྒྱུད་པ་བྱས་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡག་འདི་འདྲའི་རིགས་ད་གཙོ་བོ་བྱེད་ཀྱི་ཡོད། ནང་ལམ་རིམ་རང་དེ་བྱེད་བྱས། ལགས་སོ་ལགས་སོ། ད་ལྟ་སྤྱིར་བཏང་ཝེ་ནམ་མི་ད་ཁོ་རང་ཚོ་ང་ཚོའི་ནང་ཆོས་ནང་ལོགས་ལ་དབྱེ་ཡོང་དུས་ཁོ་རང་ཚོ་ཐེག་དམན་ད་རྗེས་འཇུག་པ་འདྲ་བོ་རེད་ཟེར་གྱི་ཡོད་རེད་བ། ད་ཡིན་ན་ཡང་ཁོང་ཚོ་ཐེག་ཆེན་དང་ཐེག་དམན་གྱི་དབྱེ་བ་ཞེ་དྲག་མེད་པའི་ཐོག་ནས་ད་ཅི་བོད་པའི་ནང་ཆོས་ལ་ཞེ་པོ་གི་དེ་འདྲའི་གི་དད་པ་ཤུགས་ཆེན་པོ་ཡོད་པ་ཁོང་ཚོ་གི་ད་ཅི་དབྱེ་བ་འདྲ་བོ་ཞེ་དྲག་ཤེས་ཀྱི་མི་འདུག་ང་ཚོའི་ནང་ཡང་ཅི་བོད་པ་ནང་གི་ཐེག་ཆེན་དང་ཐེག་དམན་རེད་ཟེར་ཡ་གི་ཅི་བཤད་ཡ་ཅི་ཡོད་ར། ཁོང་ཚོ་གི་འདི་ལ་ཅི་ཞེ་དྲག་ཅི་ཁྱད་པར་འདི་ལ་ཞེ་དྲག་ཁོང་ཚོ་གི་གལ་ཆེན་པོ་འདྲ་བོ་གལ་བརྩི་གི་མེད་པ། ད་ནང་ཆོས་ཟེར་ཡ་དེ་ག་རེ་ཡིན་ནའི་ཅི་གཅིག་པ་རེད་བསམ་ས་གི་ཡང་ཅི་ཐུགས་ལ་དེ་ཤུགས་ཆེན་པོ་ཅིག་ཡོད་ན། ད་ང་ཝེ་ནམ་ནང་ལ་ཕྱིན་པ་རེད་བ། ཝེ་ནམ་ཁོ་རང་གཙོ་བོ་དེ་ཐེག་ཆེན་པ་རེད་འདུག་ཐེག་དམན་པ་རེད་མི་འདུག་ལགས་སོ་ལགས་སོ། ད་ཕྱིས་སུ་ཕྱིས་སུ་ཨ་ནི་ཐེག་དམན་དང་ད་ང་ཚོ་ཁ་ས་ཤྲི་ལང་ཀ་དང་ཨ་ནི་ཐའི་ལེན་དང་དེ་འདྲའི་ད་བླ་མ་ཚོ་ཕར་ཚུར་འབྲེལ་བ་ཡོང་གི་རེད་བ། དེ་འདྲའི་གི་འབྲེལ་བའི་ཆ་ནས་ཨ་ནི་ཅིག་ཐེག་དམན་གྱི་ཁོ་རང་ཚོ་མ་ཅིག་དར་བཞག་མ་གཏོགས་གཙོ་བོ་རང་དེ་ཁོ་རང་ཚོ་ཐེག་ཆེན་རང་རེད་བཞག་ཐེག་ཆེན་གྱི་དེ་ཆོས་ནང་ད་ང་ཚོ་སྔགས་ཀྱི་བསྟན་པ་ཟེར་མཁན་དེ་ད་ང་ཚོ་བོད་ལ་ཞེ་པོ་ཅིག་དར་བ། ཝེ་ནམ་ལ་ད་སྔགས་ཀྱི་དེ་འདྲའི་གི་ལོ་རྒྱུས་དེ་འདྲ་ངས་ཞེ་དྲག་ད་ལྟ་ཁོ་རང་ཚོ་རྩ་ནས་གོ་མ་སོང་། སྤྱིར་བཏང་གི་ཞེ་པོ་དར་ཡོད་པ་ད་ཐེག་ཆེན་གྱི་བསྟན་པ་རེད་བཞག་ལགས་སོ་ལགས་སོ། དེ་རིང་ད་ལྟ་འདི་རིན་པོ་ཆེ་གི་ད་གསུང་ཆོས་རེད། གནང་ཡ་དེ་ཚོ་གཙོ་བོ་དེ་ག་རེ་རེད། ཁོ་རང་ཚོ་གི་ཚུར་ཞུས་པ་རེད་པས། འདི་དེ་ཅིག་གནང་རོགས་བྱེད་ཟེར་ཡ་གི་གཙོ་བོ་འདྲ་པོ་ཅིག་ག་རེ་ག་རེ་བྱུང་བ་ཡིན་ན། གཙོ་བོ་འདྲ་པོ་དེ་ད་ངས་དུས་རྒྱུན་ནས་ད་རྒྱུན་རིང་པོ་སྔོན་མ་ནས་འཇིགས་བྱེད་ཀྱི་སྒོ་ནས་བྱབས་ཁྲུས་བྱེད་ཡ་དང་ད་ཁོ་རང་ཚོ་གི་དེ་འདྲའི་དགའ་པོ་བྱེད་ཀྱི་འདུག་ག་ཡང་ཧི་ལིང་ཟེར་ནད་པ་དང་དེ་འདྲའི་ཆེད་དུ་ང་རང་ཚོ་ད་དམིགས་བསལ་གྱི་བྱབས་ཁྲུས་དེ་ཡོད་པ་རེད། ང་ཚོ་ད་ནད་པ་དང་དེ་འདྲའི་ཆེད་དུ་ཐོག་མ་དེ་འདྲ་བྱས་ད་དེ་ཁོ་རང་ཚོ་གི་གཅིག་གིས་གཅིག་ལ་གོ་གཅིག་གིས་གཅིག་ལ་གོ་ཡང་སྐབས་རེ་སྐབས་རེ་དེ་འདྲའི་བྱབས་ཁྲུས་བྱེད་པར་བརྟེན་ནས་ཨ་ནི་ནད་པ་དེ་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཕྲན་བུ་ཕྲན་བུ་དྲག་སྐྱེད་བྱུང་བ་དང་དེ་འདྲའི་ཡོང་གི་ཡོད་ས་རེད། ད་ཅིག་ཁ་ཤས་ལ་ཡང་ཅིག་ག་རེ་ད་ཅིག་མ་བདེ་བ་འདྲ་པོ་དེ་འདྲ་ཡོང་གི་རེད་བ། ང་དེ་འདྲའི་ད་ང་ཚོས་ཟེར་ན་བོད་པས་ཟེར་ན་གྲིབ་སྐྱོན་ཟེར་གི་རེད་བ། ལགས་སོ་ལགས་སོ། དེ་འདྲའི་སྐོར་ལ་ཕྲན་བུ་ཕྲན་བུ་ཕན་གི་འདུག་ག་ད་དེ་གཅིག་གིས་གཅིག་ལ་གོ་དུས་དེ་ཁོ་རང་ཚོས་བྱབས་ཁྲུས་ཟེར་ན་དགའ་པོ་ཞེ་པོ་བྱེད་ཀྱི་འདུག་བྱབས་ཁྲུས་ག་པར་བྱས་ནས་མི་ཞེ་པོ་འཛོམས་ཀྱི་འདུག་ད་ད་རེས་ང་ཚོས་བྱབས་ཁྲུས་བྱེད་ཡ་དེ་འཇིགས་བྱེད་སྒོ་ནས་བྱབས་ཁྲུས་བྱེད་པ་རེད། འཇིགས་བྱེད་སྒོ་ནས་བྱབས་ཁྲུས་བྱེད་པ་ཡིན་དུས་ཙམ་ད་བྱབས་ཁྲུས་དེ་ལ་ཡང་ང་རང་ཚོ་བོད་པ་གིས་བྱས་ན་དང་པོ་དེ་ཁྲུས་བྱེད་ཡ་ཅིག་ཡོད་པ་རེད། གཉིས་པ་དེ་ལ་བྱབས་ཡ་ཟེར་གྱི་ཡོད་པ་རེད། དང་པོ་ཁྲུས་བྱེད་ཡ་དེ་ལ་ཡ་ད་ང་ཚོ་ཁྲུས་ཆུ་ལོ་མ་དེ་བྱས་གཏོར་རིན་བྱེད་ཡ་དེ་ཁྲུས་བྱེད་ཡ་དེ་རེད། བྱབས་ཡ་ཟེར་ཡ་དེ་ལ་ད་ང་རང་ཚོ་གི་ད་གཅིག་བཏང་བྱས་ན་སངས་རྒྱས་ཀྱི་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་དེ་འོད་ཟེར་གྱི་རྣམ་པ་བྱས། འོད་ཟེར་གྱི་རྣམ་པ་བྱས་ནས་ཨ་ནི་སེམས་ཁོ་རང་ཚོ་དགོངས་པ་བཞེས་ཡ་ཅིག་ཡོད་རེད་བ། འོད་ཟེར་རྣམ་པ་དེ་ཡོང་ནས་རང་གི་ལུས་པོ་ལ་ཡོད་པའི་དེ་སྡིག་སྒྲིབ་རེད། ད་ག་ནང་བཞིན་ནད་ན་ཚ་བར་ཆད་ལ་རྐྱེན་བར་ཆད་ལ་སོགས་པ་མར་དེད་འགྲོ་བ་ད་རླུང་ནང་བཞིན་དེད་བྱས་ཨ་ནི་བྱབས་ཡ་འདུག་སེ་རེད། བྱབས་ཡ་སེ་མ་རྨ་བྱའི་སྒྲོ་དང་ཨ་ནི་ད་ལྟའི་བུམ་པའི་ཁ་ཞིག་འདུག་ག་ཁ་འགེངས་འདུག་སེ་ཡོད་ཡ་དེ་ག་ཨ་ནི་སྲུང་འཁོར་ཟེར་ཡ་དེ་ཨ་ནི་ད་ག་ནང་བཞིན་གྱི་གང་ལྟར་ཅིག་ད་དཔལ་རྡོ་རྗེ་འཇིགས་བྱེད་རེད། ཨ་ནི་ད་ག་ནང་སངས་རྒྱས་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན་ནས་ཡང་ཁོ་རང་ཚོ་གི་ཨ་ནི་སྐུ་གསུང་ཐུགས་ཀྱི་གང་ལྟར་དེ་བྱས་དེ་གང་ག་འོད་ཟེར་གྱི་རྣམ་པ་ཅན་དེ་ཚུར་སྤྱན་དྲངས་རང་གི་ལུས་པོ་ལ་ཞུགས། ཨ་ནི་དེ་འོད་ཟེར་དེ་ཉིད་རྡོ་རྗེའི་རང་བཞིན་བྱས་ནས་ད་ང་རང་ཚོ་སྲུང་འཁོར་སྒོམ་ཟེར་ནས་སྲུང་སྔགས་སྒོམ་ཡ་བར་ཆད་ཚུར་མ་བཙུགས་ཡ་འོ་དེ་འདྲའི་གི་ད་གང་ལྟར་ཡོད་པ་རེད། ཁོ་རང་ད་དམིགས་བསལ་གྱི་དེ་ང་རང་ཚོ་བོད་ལ་བྱབས་ཁྲུས་དེ་ཞེ་དྲག་དར་སྲོལ་ཆེན་པོ་ཞེ་དྲག་གི་ཡོད་པ་རེད། འོ་ད་དེ་འདྲའི་བྱས་ནས་ད་རིང་བྱེད་ཡ་དེ་འོ་དེ་འདྲའི་ཡིན། ལགས་སོ། ད་ལྟ་དེ་རིང་ད་ཅི་དེ་འདྲ་ཅིག་གནང་སྡོད་དུས་སྐབས་སུ་ཁོ་རང་ཚོ་ལ་ཡང་ཅིག་ཕར་ཚུར་དྲི་བ་དྲིས་ལན་འདྲ་པོ་གི་དེ་འདྲའི་གི་ཡོད་རེད་པས་མ། ད་སྤྱིར་བཏང་གི་མཚམས་མཚམས་ལ་ངས་དྲི་བ་དྲིས་ལན་བྱེད་ཡ་དེ་འདྲ་ཡོང་གི་ཡོད། ལགས་སོ། ད་རེས་ངས་ཀྱི་གཙོ་བོ་ད་ག་རེ་ཞིག་སོང་བྱབས་ཁྲུས་ད་ང་ཚོ་དུས་རྒྱུན་ཡིན་ན་བྱབས་ཁྲུས་བྱེད་བཞག་པ་ཁོ་ཁ་ཐུག་རེད་བ། དེ་མིན་པ་བྱས་ངས་ལ་ནང་ཆོས་ངོ་སྤྲོད་ཏོག་ཙམ་བྱེད་ཀྱི་ཡོད། བྱབས་ཁྲུས་བྱེད་དུས་མི་ཞེ་པོ་འཛོམས་ཀྱི་འདུག་བ། མི་ཞེ་པོ་འཛོམས་པའི་ཁ་ཐུག་དེ་ལ་ཡ་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཏོག་ཙམ་ཡག་ག་འདུག་གཞན་དུས་རྒྱུན་འཛོམས་ཏོག་ཙམ་ཁག་པོ་འདུག་བ། ཨ་ནི་ཁོ་རང་ཚོ་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད། ད་རེས་ངས་གཙོ་བོ་དེ་ཨ་ནི་ག་རེ་དགོས་ཤེས་ཟེར་ན་བྱབས་ཁྲུས་དང་ཕར་རྒྱག་བྱས། ང་ཚོའི་སྙིང་པོ་སྟོབས་བཞི་ཟེར་ལབ་ནས་ད་སྡིག་པ་བཤགས་པ་བྱེད་ཡག་སྙིང་པོ་སྟོབས་བཞི། འོ་འདི་སྙིང་པོ་སྟོབས་བཞི་བསྒྲགས་ནས་ཨ་ནི་ཁོ་རང་ཚོར་ངས་ལོར་ངོ་སྤྲོད་རོབ་ཅིག་བྱས། འདི་དང་མར་བསྒྲགས་བྱས་བྱབས་ཁྲུས་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚོ་ཆོས་ཀྱི་གནས་ཚུལ་རོབ་ཅིག་ཕྲན་བུ་གོ་བ། ཨ་ནི་ཡང་བྱབས་ཁྲུས་བྱས་ནས་ཅིག་དད་པ་གཅིག་པོ་མ་ཡིན་པ་བྱས་ནས་ཁོ་ ད་བྱབས་ཁྲུས་བྱེད་དུས་ཙམ་པ་ཁོ་བསམ་པ་དེ་འདྲ་བཏང་བཏང་བསམ་མ་གཏོགས་སྤྱིར་བཏང་གི་དེ་ཡོང་གི་མ་རེད་བ། ད་ད་རེས་འདི་ལ་ཡང་གཉིས་ཀ་ཕར་སྦྱར་བཞག་དུས་ཙམ་པ་དེ་ཡག་པོ་ཡོང་གི་འདུག་ངས་སྐབས་རེ་སྐབས་རེ་ཡང་ཅིག་འཆི་བ་མི་རྟག་པའི་སྐོར་དང་སྐབས་རེ་སྐབས་རེ་ང་སྐྱབས་འགྲོའི་སྐོར་དང་དེ་འདྲ་གང་ད་མི་འདྲ་མི་འདྲ་སྦྱར་ནས་བྱབས་ཁྲུས་བྱེད་དུས་ཙམ་པ་དེ་འདྲ་བྱས་ནས་ཁོ་རང་ཚོ་ནང་ཆོས་ངོ་སྤྲོད་ད་མི་འདྲ་མི་འདྲ་མི་འདྲ་བྱས་བྱས་འདུག་བྱས་ནས་བྱེད་ཀྱི་ཡོད། ག་རེ་ཟེར་མི་འཛོམས་དུས་ཙམ་པ་གོ་སྐབས་རེ་ཅིག་གོ་ཡག་པོ་འདུག་བ། དེ་འདྲའི་དེ་བྱས། རེད་ལ། ད་ཅི་དད་པ་བྱེད་མཁན་དེ་ཚོ་ལ་ཡང་ཁོ་རང་ཚོ་ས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 ོ་གི་ཡང་ཅི་དམིགས་ཡུལ་འདྲ་པོ་དང་སོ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 ་གི་ཅི་ཐུགས་སྣང་རེ་མ་འདྲ་བ་དེ་འདྲ་འདུག་བ། ད་ད་ལྟ་ནང་པའི་བོད་པའི་གི་ད་ཅི་ནང་ཆོས་རྗེས་འཇུག་པ་དང་ད་ལྟ་ཝེ་ནམ་མི་གི་ནང་ཆོས་རྗེས་འཇུག་པ་ཁོ་རང་ཚོ་གི་དོ་སྣང་བྱེད་སྟངས་ཐོག་ལ་ཡང་ཅི་མ་འདྲ་བ་འདྲ་པོ་ཅིག་གང་ཡོད་ན། དཔེར་ན་བོད་པ་ནང་ལ་ད་ཁོ་རང་ཚོ་གི་ཡང་ཅི་གསུང་ཆོས་དང་དེ་ཚོ་ལ་ཡང་ཅིག་བཀའ་དབང་དང་དེ་འདྲའི་གི་ཐོག་ལ་ཡང་ཅིག་མང་ཆེ་བ་ཅིག་དོ་སྣང་བྱེད་ཀྱི་འདུག་ཟེར་ཡ་ཅིག་ཡོད་རེད། དེ་ནང་བཞིན་ཅིག་ཡང་ཝེ་ནམ་མི་གི་ཅིག་རྗེས་འཇུག་པ་དེ་ཚོ་གི་དེ་འདྲའི་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ད་འདི་ད་ང་སྤྱིར་བཏང་ཊོ་རོན་ཊོ་རུ་བསྡད་བྱས་ད་བོད་པ་དང་ཞེ་དྲག་འབྲེལ་བ་ཡོད། ང་ཚོ་བོད་པའི་དགེ་ལུགས་ཀྱི་སྨོན་ལམ་ཚོགས་ཡ་ཚོ་སྒོ་གང་ག་ང་རང་གིས་བྱས་བྱས་འདི་བྱས་ནི་སྐབས་རེ་སྐབས་རེ་ཡང་ང་ཚོ་དབང་དང་གསུང་ཆོས་གང་ག་ཡོད། འབྲེལ་བ་ཡོད། ད་དེ་འདྲ་ཡིན་དུས་ཙམ་པ་གཙོ་བོ་དེ་ད་སྤྱི་ཡོངས་ནས་ཆ་ནས་ང་ཚོ་བོད་པ་དང་ཁོ་ཚོ་དེ་དད་པ་བྱེད་ཡ་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད། སློབ་སྦྱོང་བྱེད་ཡ་ལས་དད་པ་བྱེད་ཡ་དེ་ཤུགས་ཆེ་ཡོད་རེད། ད་ཡིན་ནའི་ན་གཞོན་ནང་ལ་ང་རང་གི་ཚོར་བ་རེད་པ་དེ་ག་ཟེར་ན་ཝེ་ཏི་ནམ་མི་གི་ན་གཞོན་ནང་ལ་ཡ་སློབ་གྲྭ་ལ་འགྲོ་བསྡད་མཁན་ཡུ་ནི་ཝར་སི་ཊི་ནང་འགྲོ་མཁན་དང་དེ་འདྲའི་དམིགས་བསལ་གྱི་དོ་སྣང་ཅིག་བྱས་ནང་ཆོས་ཉན་ག་ཡོང་གི་འདུག་དེ་ང་རང་ད་ཕ་གི་ངས་བཤད་ཡ་དེ་བོད་སྐད་ཐོག་ལ་མ་གཏོགས་ཨིན་ཇི་ཐོག་ལ་བཤད་ཐུབ་ཀྱི་ཡོད་མ་རེད། དེ་ཡང་ད་ང་རང་ཚོ་གཡས་གཡོན་ལ་ཡང་བོད་པ་མང་པོ་ཡོད་རེད། དེ་ལོ་ཆུང་བ་འདི་ཚོའི་གི་ནང་ལ་ཡ་ཅིག་ག་རེ་རང་གི་ད་སློབ་གྲྭ་དང་དེ་འདྲའི་བར་དུ་ལ་ཡ་ཅིག་ནང་ཆོས་ཉན་ག་ཡོང་བ་ཞོར་བ་ད་ཅིག་དེ་ཁག་པོ་རེད་ཤག་དེ་ཝེ་ཏི་ནམ་གི་ཡང་ལོ་ཆུང་ཆུང་མང་པོ་དེ་འདྲའི་དམིགས་བསལ་གྱི་ཁོ་རང་ཚོ་ནང་ཆོས་ཉན་ག་ཡོང་ཡ་ཨ་ནི་ཡ་ཁ་ཐུག་དྲི་བ་དྲི་ཡ་དེ་འདྲའི་ཞེ་དྲག་ཤུགས་ཆེན་པོ་འདུག་ལགས་སོ་ལགས་སོ། ལགས་སོ། ད་ད་ལྟ་ཅི་ད་ལི་ཟླ་བ་གཉིས་ཀྱི་ཨ་རི་ག་ས་ག་ལ་སྐོར་སྐྱོད་ཕེབས་ཀྱི་ཡོད་ས་རེད། ཨ་ནི་སྐོར་སྐྱོད་དེ་གི་གོ་སྒྲིག་བྱེད་མཁན་གོ་ཁྱེད་ཀྱི་སློབ་མ་གི་གོ་སྒྲིག་བྱས། ཨ་ནི་སེ་ར་སྨད་ལ་ད་ཅི་དེ་འདྲའི་དཔལ་འབྱོར་འདུ་འགོད་དང་དེ་འདྲའི་ལ་ད་ཅི་ཕན་རླབས་ཀྱི་བྱེད་སྟངས་དེ་འདྲ་ཅིག་རེད་དེ་འདུག་བ་ལ། དེ་བྱེད་དུས་ཝར་ཇི་ནི་ཡ་ལ་འགོ་བཙུགས་པ་དང་པོ་རེད་པས། ཨ་ནི་དེ་གཉིས་ཕར་ཚུར་ཕེབས་ཀྱི་ཡོད་རེད་པས། ད་ལྟ་ག་ཚད་ཙམ་བར་དུ་བསྐོར་ཚར་ཡིན། ང་འདི་སྔོན་ལ་ཡ་ཨ་ནི་དེ་ཀ་ལི་ཧྥོར་ནི་ཡ་གི་དང་པོ་དེ་སན་ཧོ་སེ་ལ་ཕྱིན་པ་ཡིན། ལགས་སོ། གཉིས་པ་དེ་ཨོ་རེན་ཇི་ཀའུན་ཊི་ཟེར་བ་ལ། ལོས་ཨན་ཇེ་ལི་ཐག་ཉེ་པོ་ཨོ་རེན་ཇི་ཀའུན་ཊི་དེ་ཝེ་ཏི་ནམ་གྱི་ད་ཚོགས་པ་ཆེ་ཤོས་དེ་རེད། སན་ཧོ་སེ་དང་ཨོ་རེན་ཇི་ཀའུན་ཊི་ད་མང་ཤོས་དེ་རེད་ཁོང་ཚོ། དེ་ལ་ཡ་ཁ་སང་ཅིག་ཕྱིན་པ་ཡིན། ད་དེ་ཕལ་ཆེར་བདུན་ཕྲག་གཉིས་ཙམ་ཕྱིན་ཏེ་འགྲོ་ཚར་བ་ཡིན། ལགས་སོ། འདི་གཉིས་དེ་ཨ་ནི་དེ་ཨ་ས་མ་གི་མ་རི་ལིན་གི་བ་དེ་ག་རེ་ས་ས་ཆའི་མིང་དེ་དེ་ཟེར་འདུག་བ། ཨ་ལེ་ལེ། ག་རེ་ས་དེ་སྔས་མ་ཅིག་འདུག་བ་གྲོང་ཁྱེར་ཅིག་མེ་རི་ལེན་རེད། མེ་རི་ལེན་མ་རེད། དེ་སྔས་མ་དེ། ཨ་ལེ་ལེ་ལེ། དེ་ངས་མ་ཅིག་དྲན་མ་སོང་། ཝི་ལིན་སི་བརག་ཡིན། ཝི་ལིན་སི་བརག་མ་རེད་ཤག་འདི་རེད་ཤག་ག་ས་ད་མིང་འདི་བརྗེད་ཤག་ལགས་སོ་ལགས་སོ། སྐྱོན་མ་ཁོང་ཚོ་དེ་འདྲའི་ཝེ་ཏི་ནམ་གྱི་འདི་གྲྭ་པ་དེ་འདྲ་ཡོད་རེད། ཨ་ནི་སྔོན་མ་ཁོ་རང་ཚོ་གྲྭ་པ་མ་བྱེད་གོང་ལ་ངའི་དགེ་ཕྲུག་རེད། ཨ་ནི་ཁོང་ཚོ་ད་ལྟ་དགོན་པ་དང་ཅི་དང་གང་ག་ཡོད་པ་བྱས། ཁོང་ཚོ་དེ་ཁོ་རང་ཚོ་སྔོན་མ་ནས་སྐད་བཏང་སོང་། ཨ་ནི་དེ་དང་སྟབས་བསྟུན་བྱས་བྱས་ཁ་སང་ཉི་མ་བདུན་ཕྲག་གཅིག་གི་རིང་ལ་མ་གི་ཡིན། ད་ད་ལྟ་འདི་དེ་ལས་བི་ཇེ་ཉ་འདི་བྱས། བདུན་ཕྲག་གཅིག་ཙམ་ཅིག་བྱས། ད་དེ་ཚར་སོང་ན་ཨ་ནི་རྡ་ལ་སི་ལ་འགྲོ་ཡིན། རྡ་ལ་སི་ལ་ད་ང་རང་ཚོ་གྲ་སྒྲིག་བྱེད་མཁན་དེ་སླེབས་བསྡད་ཡོད། ལགས་སོ། ཁོ་རང་ཚོའི་གྲ་སྒྲིག་བྱེད་མཁན་གྱི་བདུན་ཕྲག་གཉིས་ད་བདུན་ཕྲག་གསུམ་ཟ་མ་ཟིན་དེ་འདྲ་ཡིན། འདི་ཚར་སོང་ན་ཕར་ཁེ་ན་ཌ་ལོག་འགྲོ་ཡིན། དེ་ང་ཚོའི་མཛད་རིམ་འདྲ་པོ་དེ་ད་ལྟ་སེ་ར་སྨད་ཀྱི་མཛད་རིམ་དེ་འདི་ནས་གྲུབ་པའི་བཟོ་འདྲ་ཅིག་འདུག་སེ་ཡིན། ཨ་ནི་ཁྱེད་ད་ལྟ་དེ་རྟེན་གཞི་བྱེད་ས་དེ་ཁ་ན་ཌ་རེད་དེ་རོ། ལགས་ཡིན། ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་ཁོང་རྣམ་པ་ཚོ་གི་ད་ལྟ་དེ་གསུང་ཆོས་དང་འབྲེལ་བའི་ཐོག་ལ་དྲིལ་བསྒྲགས་འདྲ་པོ་ཅིག་ཤོག་གུ་གཅིག་གཉིས་ཙམ་ནང་ལོགས་ལ་གསུངས་བྱུང་། དེ་ན་ནི་གཞན་ལྟ་ཡོང་དུས་རྒན་འཁྲུངས་ཡུལ་དེ་མ་གི་ཁམས་ལི་ཐང་ཕྱོགས་ལ་རེད་པས། ང་སྐྱེས་ས་ལི་ཐང་མ་རེད། ཨ་ལེ་ལེ་ལེ། ང་སྐྱེས་ས་དེ་གྲོ་མོ་ལ་རེད། གྲོ་མོ་ལ། ཆུང་ཆུང་སྒང་ནས་སྐྱེས་ནས་ནི་ཕ་མ་ཚོ་མཉམ་དུ་ཚུར་ཡོང་བ་རེད་བ། ཨ་ལེ་ལགས་སོ་ལགས་སོ། དེ་ནི་ལི་ཐང་དེ་སྐྱབས་མགོན་རིན་པོ་ཆེ་གི་བླ་མ་ངོས་འཛིན་བྱས་པ་རེད། ལི་ཐང་གྱོང་པ། ཨོ། དེ་གྱོང་པ་ཅུན་ཅུན་དགོན་སུ་ལ་ནི་ད་དགོན་པ་དགེ་ལུགས་ཀྱི་དགོན་པའི་ནང་ད་རྙིང་ཤོས་རེད། ལགས་སོ་ལགས་སོ། ལི་ཐང་ལ་ད་ཐོག་མར་དགེ་ལུགས་ཀྱི་བསྟན་པ་དགེ་ལུགས་པའི་ད་དེ་མ་དར་གོང་ལ་ད་ཐོག་མར་རབ་ཏུ་དབུ་བཙུགས་མཁན་རབ་དེ་ད་ལི་ཐང་ད་གྱོང་པ་ཅུན་ཅུན་དགོན་ཟེར་མཁན་དེ་རེད། དེ་ལ་རྗེ་དངོས་སློབ་གཙང་ཆེན་ཀུན་དགའ་འབུམ་ཟེར་མཁན་ཞིག་རེད། ད་དེ་གནས་བརྟན་རིན་པོ་ཆེ་གི་སྐུ་ཆོས་ཡིན། ད་ངའི་མིང་ལ་གནས་བརྟན་རིན་པོ་ཆེ་ཟེར་གྱི་ཡོད་རེད། ལགས་སོ་ལགས་སོ། དེ་སྐུ་ཆོས་ཡིན་ཟེར་ཁོ་རང་དེ་བཤད་པ་ད་བཤད་སྲོལ་འདུག་ཟེར་རེད། རྗེ་རིན་པོ་ཆེ་དངོས་སློབ་རེད་དེ་བར་བ། ལགས་སོ་ལགས་སོ། དེ་གི་ཕྱག་བཏབ་པའི་ཅུན་ཅུན་དགོན་པ། ལགས་སོ། ཅུན་ཅུན་བཤད་སྒྲུབ་དར་རྒྱས་གླིང་ཟེར་གྱི་རེད། འོ་ད་དེ་གི་མ་གི་སྐྱབས་མགོན་རིན་པོ་ཆེ་ངོས་འཛིན་བྱས་པ་ཡིན་ཙང་ད་མ་གི་བླ་མ་བྱས་ན་ང་མ་གི་ཐེངས་མ་གཅིག་འགྲོ་ཐུབ་སོང་། ད་ལགས་སོ། འགྲོ་ཐུབ་ཀྱི་མི་འདུག་ག་དུས་རེད་དེ་ཕེབས་ཡུལ་དེ་ལི་ཐང་ལ་ཕེབས་དུས། ངས་འགྲོ་དུས་ཙམ་པ་ཨ་ནི་1998ལོ་ལ་ཡ། 98། ལགས་སོ་ལགས་སོ། 98ལོ་ལ་ནི་ཕྱིན་གི། 94ལོ་ལ་ང་དགེ་བཤེས་བཏང་པ་རེད། 98ལོ་ལ་ཡ་མ་གི་ད་མ་གི་འགྲོ་ཐུབ་སོང་དུས་ཙམ་པ་ག་རེ་པ་སེ་དེབ་དཀར་པོ་ཡིན་ན་དེབ་སེར་པོ་ཡིན་ན་ཟེར་དུས་རྒྱ་མིའི་གཞུང་ཚབ་ཁང་གིས་ཅིག་སྤྲད་གི་འདུག་ག་ལ། རེད་རེད་རེད། འོ་འདི་འདྲས་ཅིག་གིས་བྱས་ཨ་ནི་ཟླ་བ་6གི་རིང་ལ་མ་གི་བསྡད་ཐུབ་སོང་། ལགས་སོ། ད་ཅི་རིན་པོ་ཆེ་ཡིན་པ་ན་དེ་དམིགས་བསལ་ཞེ་པོ་ཅིག་རེད་འདུག་ད་ད་ལྟ་དགེ་བཤེས་ལྷ་རམས་པ་ཐོན། ཨ་ནི་ད་ལྟ་དགེ་བཤེས་ལྷ་རམས་པ་དེ་འདྲ་ཐོན་ནས་གི་ད་བོད་ནས་ཚུར་ཕེབས་ནས་དེ་འདྲ་འགའ་ཤས་ཅིག་ཡང་ཕར་བོད་རང་ཕར་ལོག་ནས་ཕ་གི་ལ་མཛད་པ་ཤུགས་ཆེན་པོ་བསྐྱངས་གནང་གི་འདུག་ཨ་ལ། ད་དགེ་བཤེས་ལྷ་རམས་པ་ཐོན་ནས་འགའ་ཤས་ཅིག་ད་ཕྱི་རྒྱལ་ཡུལ་གྲུ་གང་ལ་རེད། དེ་འདྲ་ལ་ཕེབས་བྱས་ནས་ཨ་ནི་ད་ཅིག་དགོན་སྡེ་གྲྭ་ས་ལ་ཡང་ཕན་ཡག་གི་དེ་འདྲ་གི་གསུང་ཆོས་གནང་ཡག་དང་ཨ་ནི་ཆོས་ཚོགས་བཙུགས་ཡག་དང་དེ་འདྲ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་བྱས་ཡོང་དུས་ད་ད་ལྟ་འདི་རིན་པོ་ཆེ་ཁྱེད་ཀྱིས་ད་ད་ལྟ་དགེ་བཤེས་ལྷ་རམས་པ་ཅིག་སེ་འབྲས་དགའ་གསུམ་ནས་ཐོན་པའི་དགེ་བཤེས་ལྷ་རམས་པ་འདི་ད་དཔེ་གནད་འགག་ཆེན་པོ་ཞིག་བརྩི་དགོས་རེད། སློབ་སྦྱོང་ནང་ལ་ལས་རྩེ་ཕུད་ཅིག་རེད། ད་ཁོང་རྣམ་པ་ཚོ་གི་ཅིག་མཛད་པ་སྐྱོང་ཡག་གི་རླབས་ཆེ་ཤོས་འདྲ་པོ་དང་ཅིག་གཟི་བརྗིད་ཆེ་ཤོས་འདྲ་པོ་དེ་ག་འདིར་ལ་ཅིག་ངོས་འཛིན་བྱེད་དགོས་ཡོད་ན། འགའ་ཤས་ཡང་ཚང་ལ་ཞུགས་འགྲོ་གི་འདུག་འགའ་ཤས་ཡང་བོད་ལ་ཕེབས་འགྲོ་གི་འདུག་འགའ་ཤས་ཕྱི་རྒྱལ་ལ་དེ་འདྲ་ཅིག་གནང་བསྡད་ཀྱི་འདུག་ད་དངོས་གནས་དགེ་བཤེས་ལྷ་རམས་པ་གི་འདི་གི་ཐོན་བསླབ་པ་ཐོན་ཚར་བའི་རྗེས་ལ་ད་དངོས་གནས་ཕྱག་ལས་གནང་དགོས་ངེས་ཅིག་དང་ཅིག་འོས་ཤིང་འཚམས་པ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་རེད་འདོད་ད། ད་ཚང་མ་ལོ་འོས་ཤིང་འཚམས་པ་རེད་དོ། དཔེར་ན་དགེ་བཤེས་ལྷ་རམས་པ་གི་ཆོས་འཆད་ཉན་བྱས་ཏེ་འཛམ་བུ་གླིང་ལ་དེ་ནི་དངོས་གནས་དྲང་གནས་ཡོངས་སུ་རྫོགས་པ་མཁྱེན་ཚར་མཁན། ད་འདི་རྗེས་ཀྱི་ཆོས་འཆད་ཉན་བྱས་ན་དེ་ནི་དངོས་གནས་དྲང་གནས་ཆོས་དེ་མ་ནོར་བ་དང་ཨ་ནི་ང་རང་ཚོ་ནང་པའི་ཆོས་དེ་དཔེ་ཁུངས་བཙན་པོ་ཡོད་དེ་ཉིད་དེ་ནི་དཔེ་ཏག་ཏག་ཁོ་རང་མ་ཞིག་སྟོན་ཐུབ་ཀྱི་ཡོད་པ་རེད། དེ་ཚོ་དགེ་བཤེས་ལྷ་རམས་པ་ཚོ་གི་དེ་ཡང་དགེ་བཤེས་ལྷ་རམས་པ་གི་འོས་ཤིང་འཚམས་པ་ཅིག་རེད། ད་ག་ནང་བཞིན་རི་ཁྲོད་ལ་འགྲོ་བ་དེ་ཡང་ང་རང་ཚོ་ད་ཆོས་ཉམས་ལེན་ཟེར་མཁན་དེ་རང་གི་སེམས་རྒྱུད་འདུལ་དགོས་ཀྱི་རེད་བ་ལ། ད་དེའི་ཆེད་དུ་ཟེར་ཡང་རི་ཁྲོད་ལ་ཕྱིན་བྱས་སྒོམ་རྒྱག་དེ་འོས་ཤིང་འཚམས་པ། ད་གཉིས་ཀ་ལོ་དགེ་བཤེས་ལྷ་རམས་པའི་གི་ལས་འགན་འདྲ་པོ་ཅིག་འཁྱེར་གྱི་ཡོད་པ་རེད། ལགས་སོ་ལགས་སོ། བྱས་ཙང་ད་ངས་འདི་དྲག་ག་རེད། འདི་སྡུག་ག་རེད། འདི་སྐྱོ་བ་རེད་ཟེར་ཡ་དེ་ཁོ་གཉིས་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་ལགས་སོ། ང་གཉིས་ཀ་ལོ་གཅིག་པ་རེད་བསམ་གྱི་འདུག་ལགས་སོ། ད་དགེ་བཤེས་ལྷ་རམས་པ་དེ་ནུབ་ཕྱོགས་ལ་ཚུར་སྦྱར་ཡོང་དུས་PhD་ཟེར་དུས་ད་འབུམ་རམས་པ་གི་གནས་ཚད་དང་མཚུངས་པ་གི་དེ་འདྲ་ཅིག་བརྩི་སྲོལ་འདུག་བ་ལ། ལགས་རེད། དེ་ཡོང་དུས་ད་ནུབ་ཕྱོགས་པ་ལ་ད་ཅིག་འབུམ་རམས་པ་གི་གནས་ཚད་ཡོད་དུས་པའི་གི་ཤེས་ཡོན་དེ་འདྲ་ཅིག་ཡོད་དུས་ད་དེ་ཚོ་མང་ཆེ་བ་ཅིག་མཐོ་རིམ་སློབ་གྲྭ་ཆེན་པོ་དེ་འདྲ་ཚོ་ལ་སློབ་དཔོན་འདྲ་པོ་ཅིག་ཕྱག་ལས་གནང་བྱས་དེ་འདྲ་བཞུགས་ཀྱི་ཡོད་རེད། ད་སོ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 ་གི་ལྟོ་གོས་རང་ཁ་རང་གསོ་ཟེར་ན་རེད། ཨ་ནི་འདི་གི་མི་ཚེ་གི་འགྲོ་སྟངས་ཅིག་འོ་ཅིག་ཆགས་འགྲོ་གི་འདུག་ཨ་ལ། དེ་བཞིན་དུ་ཡང་འགའ་ཤས་ཅིག་གིས་ད་དགེ་བཤེས་ལྷ་རམས་པ་ཆགས་ཚར་བའི་རྗེས་ལ་ཅིག་ག་རེ་ཟེར་དགོས་རེད། ཅིག་དམིགས་བསལ་ཡང་ཅིག་སོ་སོ་ལ་དགེ་བཤེས་དེ་གི་ད་ཅིག་རྒྱུན་ལྡན་གྱི་མི་སྐྱ་དེ་ཚོ་ལ་བལྟས་པ་ཡིན་ན་ད་ཐ་མ་ཐ་མ་སོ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 ་གི་འཚོ་བ་སྐྱེལ་ཡ་འདྲ་པོ་ཅིག་རེད་བ། ཐ་མ་ཐ་མ་མི་སྐྱ་ཚོ་ལ་ཡིན་པ་སློབ་སྦྱོང་མཐར་ཕྱིན་པའི་གི་རྗེས་ལ་ད་ཅིག་ལྟོ་གོས་འཚོ་ཡ་གི་དེ་འདྲ་འདྲ་པོ་ཅིག་ཡོང་གི་འདུག་ད་དགེ་བཤེས་ལྷ་རམས་པ་ཐོན་ཚར་བའི་རྗེས་ལ་ཅིག་དགེ་བཤེས་ལྷ་རམས་པ་འདི་ལ་ཅིག་དམིགས་བསལ་ག་རེ་ཟེར་དགོས་རེད། ཅིག་ཡོང་སྒོ་ཟེར་ན་རེད། དེ་འདྲའི་དམིགས་བསལ་ཟེར་མཁན་ཡོད་མ་རེད་བ། ད་ཅིག་འཚོ་གོས་ཟེར་ན་རེད། ཨ་ནི་ད་ལྟ་འདི་ཕྱག་ལས་ཀྱི་དེ་འདྲ་དང་འབྲེལ་བའི་ཐོག་ལ་འགའ་ཤས་ཅིག་ཡང་གཟིགས་སྟངས་དེ་འདྲ་ཅིག་འདུག་བ། དགེ་བཤེས་ལྷ་རམས་པ་དེའོ་ཅིག་སོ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 ་གི་ལྟོ་གོས་སོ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 ་གི་འཚོ་ཐུབ་ཀྱི་ཡོད་མ་རེད་ཟེར་གི་དེ་འདྲའི་གི་ཡང་ཅིག་འགའ་ཤས་ཀྱི་བསམ་ཚུལ་ཁྱད་མཚར་པོ་ཡོད་ནི་དེ་འདྲ་འདུག་བ། དེ་ཐོག་ལ་ཅིག་གཟིགས་ཚུལ་འདྲ་གཟིགས་ཕྱོགས་འདྲ་པོ་ཅིག་ག་འདྲ་ཡིན་ན་ཅིག་གྲྭ་ས་དགོན་སྡེ་ཁག་དེ་ཚོ་གི་དེ་ལ་ག་འདྲ་འདྲ་པོ་ཅིག་འགྲེལ་བཤད་རྒྱག་དགོས་ཀྱི་ཡོད། ད་དེ་སོ་སོ་སོའི་བསམ་ཚུལ་རེད་བ། ལགས་སོ། ང་རང་གི་བསམ་ཚུལ་ལ་དགེ་བཤེས་ལྷ་རམས་པ་དེ་བྱས་ཏེ་ལྟོ་གོས་མ་ཆོད་པ་བྱས་དེ་འདྲའི་ཞིག་ནས་ཁོ་རང་ཡོང་སྲིད་ཀྱི་མ་རེད། དེ་འདྲའི་གི་དོན་དག་རེད་བསམ་དྲན་གྱི་མེད། ད་ཁོ་རང་ཚོ་གི་དངོས་གནས་དྲང་གནས་ཕྱག་ལས་གནང་ཡ་དེ་གཙོ་བོ་དེ་ང་རང་ཚོ་འཛམ་བུ་གླིང་འདི་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་བཞེད་ནང་བཞིན་བྱས་ནས་འཛམ་བུ་གླིང་ནང་ལ་ཡ་ཞི་བདེ་སྤེལ་ཡ། བྱམས་སྙིང་ད་ང་ཚོ་མི་ནང་ལ་ཡ་གཙོ་བོ་ད་བྱམས་པ་ཆོས་གཏིང་ཟབ་པོ་ག་མ་བྱུང་ནས་བྱམས་སྙིང་རྗེ་ལ་སོགས་པ་ཚོ་ངོ་སྤྲོད་བྱེད་ཡ། དེ་འདྲས་དེ་གཙོ་བོ་གནང་གི་ཡོད་རེད་བསམ་གི་ཡོད། གཞན་ལ་ཕན་སེམས་ཀྱི་ཀུན་ནས་བསླངས་བྱས། དེ་རང་བཞིན་ལྟོ་གོས་ཐོག་ལ་ངས་གི་དེ་ག་རེ་ཟེར་རེད། ཁོ་ཚོ་དཀའ་ངལ་བྱུང་ནས་དེ་འདྲས་བྱེད་དུ་རེད་བསམ་རྩ་བ་ཉིད་ནས་དྲན་གྱི་མེད། ཁོ་རང་ཚོ་གི་ཐུགས་བསམ་དེ་འདྲས་ཡོད་ཀྱི་མ་རེད། ང་རང་ལ་ཆ་བཞག་ན་ཡང་ཅིག་སློབ་གྲྭ་དེ་འདྲས་ཁ་ཤས་ལ་ད་ཡུ་ནི་ཝར་སི་ཊི་ཨ་རི་ནང་དེ་བ་ལ་ཁྱོད་རང་ཡོང་རོགས་གྱིས། ཨ་ནི་ཁོ་རང་ཚོ་གི་ཟླ་བ་ལ་གླ་ཆ་ཡི་ཅེས་སྤྲད་ཀྱི་ཡིན་ཟེར་ཡང་སྐད་ཆ་ཚང་ག་དེ་ཡོད་མ། ང་ཡིན་གཅིག་གི་ཡག་པོ་ཡོད་མ་རེད། ཡིན་ནའི་ང་དེ་འདྲས་ཀྱི་ངས་ཡོང་ས་མ་རེད། ང་གླ་ཆ་གི་གཙོ་རྩ་བ་ཉིད་ནས་དེ་འདྲས་ཀྱི་བཀའ་མོལ་དེ་འདྲས་གསུངས་མ་ཡོང་། ལགས་སོ་ལགས་སོ། ང་རང་གིས་ད་འཇོན་པ་དེ་ག་རེ་ཟེར་ན་ཁྱོད་རང་ཚོ་ལ་དུས་ཚོད་དུས་ཚོད་ལ་དགོས་བྱུང་དུས་ངས་ནང་ཆོས་ངོ་སྤྲོད་བྱེད་དགོས། གླ་ཆ་ག་གེ་མི་དགོས། ང་རང་ངོས་ནས་བསམ་ཚུལ་འདི་འདྲས་འདྲ་བ་ཡིན། ལགས་སོ་ལགས་སོ། ལ་ག་རེ་ཟེར་ན་ཕན་ཡག་རང་གི་བསམ་བློ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དོན་དེ་ད་ང་རང་ཚོ་ལོ་སྟོང་ན་ལོ་30་མ་ཟིན་ཙམ་ཅིག་གྲྭ་སའི་ནང་ལ་སློབ་སྦྱོང་བྱས་པ་རེད། ད་དེའི་དགོས་དོན་དེ་ག་རེ་ཟེར་ན་ད་ རིའི་སྒང་ལ་རི་ཁྲོད་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་ཐུགས་ཀྱི་བཞེད་དོན་ནང་བཞིན་ཕར་མི་ལ་ཡ་ཅིག་གང་ཕན་ཕན་ཅིག་ད་མི་གཅིག་ལ་མ་བྱུང་ནས་ག་ད་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་མ་བྱུང་ནས་མི་གཅིག་གཉིས་ལ་མ་གཏོགས་ཕན་མ་ཐོགས་ནས་དེ་ཡང་བསམ་བློ་རང་བཏང་གི་ཡོད། ད་ག་ནང་བཞིན་གྱི་ང་ཚོ་གི་ཆོས་ག་པར་བཤད་པ་ག་རེ་བྱས་པ་ཡིན་ན་ཡང་རྩ་བ་ཉིད་ནས་ཊི་ཀེ་ཊི་བཙོང་ཡ་འདྲ་བེད་སྤྱོད་བཏང་གི་ཡོད་མ་རེད། ངས་དང་པོ་དེ་ངས་ལབ་གི་ཡོད། ཁོ་རང་ཚོ་ལ་ཆོས་བཤད་ས་གི་ཆོས་ཀྱི་ཐོག་ལ་ཊི་ཀེ་ཊི་བཙོང་ཡ་དེ་བེད་སྤྱོད་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ཁོ་རང་ཚོ་ཕུལ་བ་ཡིན་ན་ནི་དད་གུས་ངོས་ནས་ཕུལ་བ་རེད། དེ་ང་རང་ཚོ་ནང་པའི་ཆོས་ལ་ཡ་དད་པ་ཡོད་མཁན་ཡར་ཕུལ་བ་དང་ཨ་ནི་བླ་མ་ཚོ་གི་བཞེས་ཡག་ཁོ་ལུགས་སྲོལ་སངས་རྒྱས་སྒང་ནས་ད་ག་རང་ཡོད་པ་རེད། དེ་ཡར་དེ་ཕུལ་བ་དེ་མ་ཅིག་ཕར་རོགས་པ་བྱེད་ཡག་དེ་འདྲ་བྱུང་གི་ཡོད་པ་རེད། ཡིན་ཙང་ང་ཚོ་ཆོས་བཤད་ཡག་ལ་ང་ཚོ་ཊི་ཀེ་ཊི་ཁྱོན་ནས་བཙོང་ཆོག་གི་ཡོད་མ་རེད་ང་ཚོས། ལྷག་དོན་དུ་ད་ང་རང་གི་ད་ང་རང་བསམ་བློ་བཏང་གི་ཡོད། ད་གཞན་དག་གང་ཡིན་ན་མིན་ནས་ཨ་ནི་བོད་ང་རང་ཚོ་ནང་ཆོས་ཀྱི་དཔེ་ཆ་མང་པོ་པར་རྒྱག་གི་ཡོད། དེ་འདྲའི་རྩ་ནས་བཙོང་ཆོག་གི་མེད་ཟེར་ནས་ང་ཚོ་པར་རྒྱབ་གང་ག་ལོ་ཕི་རི་ལ་ཡ་རིན་མེད་ཐོག་ནས་ཕར་ཕུལ་གི་ཡོད། ཚང་མ་དེ་འདྲས་བྱས་ནས་འོ་ད་ག་རང་གི་འདི་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་དགེ་བཤེས་ལྷ་རམས་པ་ཚོ་གི་ཐུགས་ཀྱི་དགོངས་པ་དེ་འདྲ་མ་ད་ཁ་ཤས་ཀྱིས་སྙིང་རྗེ། ཁོ་རང་ཚོ་གི་བསམ་ཚུལ་དེ་རྒྱ་ཆེན་པོ་བྱས་མ་གཟིགས་པ་རེད་བ། ཆུང་ཆུང་ཅིག་ཟེར་ནས་དགེ་བཤེས་དེ་བྱས་དེ་གྲྭ་པ་དེ་བྱས་ཁུངས་ཆོད་པོ་མི་འདུག་ལྟོ་གོས་མི་ལ་རེ་བསྡད་ཀྱི་འདུག་བསམ་པ་དེ་འདྲའི་དྲན་གྱི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད། ལགས་སོ་ལགས་སོ། མ་རེད། ད་ཅི་དགེ་བཤེས་ལྷ་རམས་པ་དང་ད་ཅི་འདི་ཚོ་ཚང་མ་གི་ཅི་སོ་སོའི་ནང་མི་འདི་ཚོ་ནི་གལ་ཡོད་མ་རེད། ཁོང་རྣམ་པ་ཚོ་གི་གཟིགས་རྟོག་གནང་ཡ་དེ་ཚོ་ཚང་མ་འོ་ཅི་དགོན་སྡེ་དང་ཨ་ནི་གཞན་པ་རྒྱ་ཆེ་ས་ནང་ཟེར་ན་ཁྱིམ་ཚང་ཟེར་ན་ད་དགོན་པ་ཆགས་འགྲོ་གི་འདུག་དེ་ཚོ་ལ་ཕར་ཤ་ཞེན་ཞེ་པོ་ཅིག་བྱས། དེ་ཚོ་ལ་ཕར་ཕན་ཐོགས་ཡ་གི་ག་རེ་འདྲ་པོ་ཅིག་ཡོད་ན་དགོངས་གཞི་དེ་འདྲ་བཞེས་བསྡད་མཁན་རེད་འདུག་བ་ལ། རེད། འདི་རེད། ད་ངས་གཅིག་ད་ཅི་ད་འདོད་ཞུ་ཡ་ལྷག་ཤག་དེ་ད་ལྟ་རང་གི་གསུངས་པ་ནང་བཞིན་གྱི། ད་ང་ཚོའི་དགོན་པ་གྲྭ་ཚང་ད་སེ་ར་དང་ད་འབྲས་སྤུངས་དགའ་ལྡན་ལ་སོགས་པ་དེ་ཚོ་ད་དགོན་པ་མང་པོ་རེད། རྙིང་མ་བཀའ་བརྒྱུད་མང་པོ་ཡོད་རེད། ད་ང་ད་ལྟ་དགོན་པ་གྲྭ་ཚང་ཚོ་ལ་ཡ་རོགས་རམ་བྱེད་དེ་ཡིན་དེ་གང་ག་ལོ་སུ་ཡོང་གི་རེད་ཟེར་ན་གཙོ་བོ་ང་རང་ཚོ་ཕྱི་རྒྱལ་ལ་ཕེབས་དེ་ཡིན་དགེ་བཤེས་ལྷ་རམས་འདི་བྱས་དང་བླ་མ་དགེ་བའི་བཤེས་གཉེན་གཙོ་བོ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད། དེ་འདྲས་བྱས་ནས་ད་ལྟ་དགོན་པ་གྲྭ་ཚང་ལ་སོགས་པ་ཚ་རུ་རུ་ཡོད་བསྡད་པ་དེ་ང་རང་ཚོ་བོད་པའི་གི་ད་ཕ་གི་ཅིག་ཕྱིན་པ་ཡིན་ན་སོ་སོ་སོ་དངོས་གནས་དྲང་གནས་ཅིག་གཟི་བརྗིད་དང་ལྡན་པ་ཅིག་ཆགས་བསྡད་ཡ་དེ་མ་གི་མཐུན་རྐྱེན་རེད་ག་རེ་ཡིན་ནའི་ཚགས་ཚུད་ར་ཧ་རུ་ཅིག་ཆགས་བསྡད་ཡ་དེ་ཕྱི་ལོགས་ལ་ཡོད་དེ་ཉིད་ཁོ་རང་ཚོ་གི་རང་གི་ད་ག་འདྲ་ཅིག་མི་མང་གི་དད་གུས་བྱས་ནས་ཕུལ་བཞག་པ་རེད། དེ་བྱས་ཏེ་གང་ག་ལོ་རང་གི་བེད་སྤྱོད་མ་བཏང་བ་བྱས་བྱས། ཕ་མ་སྤུན་ཀྱག་ལ་མ་སྤྲད་པ་བྱས་བྱས་ཕ་གིའི་ཕ་སྐྱིད་པ་རང་ལ་བསམ་བློ་བཏང་བྱས་ཕུལ་བ་དེ་ནི་ཨ་ནི་ངས་ཚགས་ཚུད་པོ་ཆགས་པ་རེད་བསམ་སྟེ་དྲན་གྱི་ཡོད། ད་ཕ་གི་ན་ཡོད་མཁན་གང་ག་ལོ་ང་རང་ཚོ་བོད་པ་གཅིག་པོ་མ་རེད། འོ་དེ་ནང་ལ་ཡ་རྒྱ་གར་གྱི་མི་རིགས་གྲས་ཡོད་རེད། ནེ་པ་ལི་གི་མི་རིགས་གྲས་ཡོད་རེད། ད་ག་ནང་ཕྱི་རྒྱལ་གྱི་མི་རིགས་གྲས་ཡོད་རེད། གང་ག་ལོ་ལ་ཕན་གྱི་ཡོད་པ་རེད། ཚང་མ་ལ་དགོངས་པ་འདུག་བཞེས་ཡོད་རེད་བསམ་ང་རང་འདི་ཡིན། ལགས་སོ་ལགས་སོ། ད་ཅི་རིན་པོ་ཆེ་འདི་འདྲ་ཅིག་ཕེབས་བསྡད་དུས་ཁྱེད་ཀྱི་རྗེས་འཇུག་པ་ཟེར་ན་རེད། ད་ལྟ་དེ་དགེ་ཕྲུག་དེ་འདྲའི་ཝེ་ནམ་མི་གི་མང་པོ་ཡོད་ས་རེད་བ། ཉེ་བའི་ཆར་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ཐོག་ལ་ད་ཅིག་བརྙན་གྱི་སྤྱི་ཚོགས་བརྒྱུད་ལམ་ཐོག་ལ་ཤུགས་ཆེན་པོ་ཆགས་ཡོད་རེད། ཕལ་ཆེར་རིན་པོ་ཆེ་གི་མཁྱེན་རྟོགས་བྱུང་ཡོད་ཀྱི་རེད། ད་ནུབ་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་དང་དེ་ཚོ་གི་ཡང་ཅིག་སྐྱོན་བརྗོད་ཟེར་ན་རེད། ཨ་ནི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་། ཁོ་རང་ཚོ་ལ་ཡང་ཅིག་རྗེས་འཇུག་པ་མང་པོ་ཅིག་བློ་ཕམ་ཡོང་ཡ་གི་གནས་ཚུལ་འདི་འདྲ་ཞིག་བྱུང་འདུག་ཨ་ནི་འདི་ཐོག་ལ་རིན་པོ་ཆེ་གི་མཁྱེན་རྟོགས་བྱུང་སོང་བས། ཨ་ནི་ཅིག་དགེ་ཕྲུག་དེ་ཚོ་གི་དེ་སྐོར་ལ་ཡང་ཅིག་བཀའ་འདྲི་ཞུ་ཡ་འདྲ་པོ་དང་དེ་འདྲ་གི་ཡོང་གི་ཡོད་ན་མེད་ན། ཁ་སང་ང་ད་ངས་ད་རེས་གྲོང་ཁྱེར་དྲན་སོང་། པེ་སི་བེ་ཉ། པེ་སི་བེ་ཉ་ལ་ཁ་སང་ང་བསྡད་དུས་ཙམ་པ་ད་ཉི་མ་གཅིག་ང་ཚོ་དེ་ཡར་མར་མོ་ཊ་བཏང་ཡོད་ཝེ་ཏི་ནམ་མི་ཞིག་ཡོད་སྐྱེ་དམན་ཅིག་དེ་གི་སྐྱབས་མགོན་རིན་པོ་ཆེའི་སྐོར་ཅིག་དེ་འདྲས་གསུང་གི་འདུག་ད་གང་ལྟར་ད་ལྟ་དེ་བྱས་དེ་གང་ལྟར་པར་འདྲ་མ་འདྲ་བཀྲམ་བཞག་ཞིག་འདུག་བ། རྫུན་མ་འདྲ་བྱས། འོ་དེ་འདྲས་བྱས་ནས་ད་ང་ལ་དེ་ལབ་སོང་། ང་དང་པོ་དེ་ཡིད་ཆེས་མ་སོང་། ཨ་དེ་དེ་མི་དེ་ག་བསྡད་མ་ཐུབ་ཉིན་ད་ང་ཚོ་དེང་སང་ཕར་གཏུབ་ཚུར་གཏུབ་ཡར་བཅག་མར་བཅག་ག་མ་སོང་ཡིན་དེ་འདྲས་ཡིན་གྱི་རེད་ཟེར་ལབ་ཡིན། ད་དེ་ང་ག་རེ་ཟེར་ན་ཕེ་སི་བུག་ཟེར་མཁན་བྲིས་པ་ང་ལ་སེ་ལི་ཕོན་དེ་འདྲས་ཅིག་མེད། ཉར་གི་མེད། ད་མ་གཏོགས་སེ་ལི་ཕོན་ཉར་མ་མྱོང་། ཕེ་སི་བུག་མེད་ག་གེ་མེད། ཨ་ནི་ང་ཕར་ཕྱིན་བྱས་ངེད་ཀྱི་འདི་ལ་ཡུ་ཊུབ་རེད་བ། ཡ་འདི་བལྟས་བྱས་ཨ་འདི་ན་ཅིག་མཐོང་སོང་། ད་ཞེ་པོ་ཅིག་ཉི་མ་གཅིག་རེ་ཅིག་ད་གཉིད་ཡག་པོ་ཁུག་མ་སོང་དགོང་དག་དེ་ལ། གཉིད་ཡག་མ་ཁུག་ཉིན་དེ་ཉིན་མོ་དེ་ཁ་སོ་པོ་ཡ་ཡང་གི་ལྕགས་དེ་བས་སོ་རོགས་ཅིག་བྱེད་ཡག་དེ་ཨ་མེད་དེ་ཐབས་ཤེས་མེད་དེ་དེ་རེ་རེ་བ་ཅིག་བྱུང་སོང་། ང་རའི་ཚོར་བ་རེ་བ་དེ་ཁྱོན་ནས་སྐྱིད་པོ་མ་བྱུང་རེ་བྱས། ཨ་ནི་ད་དེ་ནས་རིམ་པ་བཞིན་དུ་ཨ་ནི་ང་རང་ཚོ་ད་དེ་བྱས་དེ་ཁ་སོ་རེད། ད་སྐད་ཤེས་མཁན་རེད། ད་སྐད་གསུང་ཡག་པོ་མཁྱེན་མཁན་རྣམ་པ་གནང་གི་ཨ་ནི་པའི་འགྲེལ་བརྗོད་དེ་བྱས་ཅི་བྱས་ཁ་ལ་གནང་བྱས། འོ་ད་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་། དེ་མེད་ན་ང་ཚོ་དཔེ་སྐྱིད་པོ་མེད་ཅིག་ངས་ཀྱི་དེ་འདྲས་ཀྱི་འགྲེལ་བརྗོད་བྱེད་ཐུབ་ང་ལ་ཨིན་ཇི་སྐད་དེ་ངས་འདང་གི་མེད་ཡག་པོ་བྱས། ཅིག་རྒྱབ་ད་རྒྱབ་དགོས་རེད་དེ་འདང་གི་ཡོད་མ་རེད། དེ་ང་རང་ཚོ་ཡུལ་དེ་ཉིད་ཝེ་ནམ་དང་དེ་ཚོ་ལ་ངས་གསལ་བཤད་བྱས་པ་ཡིན། ང་རང་ངོས་ནས་ད་དེ་ཚོ་ངས་དང་པོ་སྔོན་མ་སྔོན་མ་ཨ་ད་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་ང་དེ་ཨ་ད་སྤུ་གུ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ། དེ་ཁོ་ར་ཁ་སོ་རེད། དེ་བྱེད་ཀྱི་ཡིན་ཡ་ཐམ་གནང་གི་ཡིན་གསུང་ཡ། ད་དེ་ཚོ་ངས་ཀྱི་བརྗེད་སོང་། དེ་སྔས་མ་ཟླ་བ་གཅིག་གི་སྔོན་ནས་བརྗེད་སོང་། སྔོན་ནས་བརྗེད་ནས་ང་ཚོའི་སེམས་ནང་འདི་འདྲ་དོགས་པ་རྣམ་རྟོག་ཁོ་རང་ཡོད་མ་རེད། རྩ་བ་ཉིད་ནས་ཁོ་རང་ཁ་སོ་རེད། ད་ང་ཚོ་དངོས་གནས་དྲང་གནས་སྤུ་གུ་དེ་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་ཟེར་ང་རང་ཚོ་དགའ་པོ་ཡོད་པ་རེད། ད་ད་རིང་ཁོང་ཚོས་མི་འདི་འདྲའི་ཁ་སོ་རེད། ད་ཀླ་ཀློ་ཟེར་གི་རེད་བ། ང་ཚོ་བོད་པ་ཟེར་ན་ཀླ་ཀློ་ཟེར་གི་རེད། ད་དངོས་གནས་དྲང་གནས་སྡིག་པ་སྟོབས་ཆེན་པོ་བསགས་མཁན་ཀླ་ཀློ་རེད་བ། ད་འདི་འདྲ་ཡག་སྡུག་མ་སྡུག་བྱས་མི་ལ་ཡ་དེ་ནི་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ད་མཚན་སྙན་ལ་ཡ་པའི་ང་རང་ཚོ་གནོད་པ་སྐྱེལ་གནང་བ་རེད་བ། ད་གཙོ་བོ་ད་ཕུགས་ལ་ག་རེ་ཡོད། ད་ང་ཚོ་ག་ལེ་ག་ལེ་ཁོ་སེལ་ཡོང་གི་རེད། ག་ད་ཁོ་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་ཀྱི་གཟི་བརྗིད་དང་དེ་བཅས་དེ་ཉི་མས་ག་ད་ལག་པས་བཀབ་ཐུབ་ཡ་ཡོད་མ་རེད། ཉི་མ་ནང་བཞིན་རེད། ཁོ་ང་རང་ཚོ་དྲང་པོ་བདེན་པ་དང་གང་ག་ཡོད་དུས་ཙམ་པ་ག་གེ་དེ་འདྲ་ང་ཚོ་ང་རང་ཚོ་ལ་སྣང་བ་རྣམ་རྟོག་ཁོ་རང་ང་ཚོ་འཕགས་པ་སྤྱན་རས་གཟིགས་རང་གི་འདུ་ཤེས་རེད་དོ། སོ་སོ་འདུ་ཤེས་ཡོད་རེད། དད་པ་ཡོད་རེད། ད་ཁ་ཅིག་དེ་འདྲས་ཀྱི་ད་གང་ལྟར་ཅིག་ཁ་ཤས་ནི་སྐྱབས་མགོན་རིན་པོ་ཆེ་མཚན་གོ་མ་མྱོང་དེ་འདྲས་ཡོང་སྲིད་ཀྱི་རེད། ད་འཛམ་བུ་གླིང་ནང་མི་མང་པོ་རེད་བ། ད་ཁ་ཅིག་ནི་ཡང་ཅིག་དེ་འདྲས་ཀྱི་ཐོག་ལ་བེད་སྤྱོད་བཏང་བྱས་བེད་སྤྱོད་ལོག་པར་བཏང་མཁན་དེ་འདྲས་གོ་སྐབས་རག་ཡ་ནི་ཁོ་ཚོ་ལ་ཡ་གོ་སྐབས་རག་ཟེར་མཁན་དེ་འདྲས་ཡོང་གི་ཡོད་པ་རེད། ད་དེ་ཚོ་ནི་ང་ཚོ་ངེས་པར་དུ་འགྲེལ་བཤད་རྒྱབ་དགོས་པ་དེ། ཚིག་རྩུབ་པོ་མིན་པའི་ཐོག་ནས་ཚིག་བཟང་པོའི་ཐོག་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་རྗེས་འཇུག་རེད་བསྡད་ཡོད་པ་རེད། ཨ་ནི་ཁོང་གིས་ད་དུས་རྒྱུན་ནས་གང་ག་ལ་བྱམས་སྙིང་རྗེའི་སྐོར་གསུང་གི་ཡོད་པ་རེད། ད་ང་ཚོ་འགྲེལ་བཤད་རྒྱག་པ་དེ་ང་ཚོའི་ལས་འགན་རེད། ད་ང་ཚོས་མ་བྱུང་སུས་རྒྱག་ཨ་ནི་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་ཐུགས་བཀའ་དྲིན་བརྟེན་ནས་ང་ཚོ་ད་ལྟ་སྐྱིད་པོ་ཡོང་ཡག་ད་ཚང་མ་ལོ་ཁོ་རང་རང་གི་ཐུགས་བཀའ་དྲིན་རེད་མ་གཏོགས་ད་ལྟ་འཛམ་བུ་གླིང་ནང་ལ་སྤོ་སྐྱེ་སྐྱེ་འགྲོ་བ་དེ་ཁོང་འདྲ་པོ་ཅིག་མེད་ན་ང་ཚོ་ཡོང་ཡག་ཡོད་མ་རེད། ཁུ་ཆོ་ག་འདྲས་ཅིག་བྱས་ནས་སྐྱབས་མགོན་རིན་པོ་ཆེ་མཚན་ཅིག་པའི་སྔོན་མ་ནས་ང་འདི་བར་འགྲོ་བསྡད་རེད། སྐྱབས་མགོན་རིན་པོ་ཆེ་བོད་པ་ཟེར་ན་གོ་མཁན་ཞེ་དྲག་མི་འདུག་ཏཱ་ལའི་བླ་མ་ཟེར་ན་གང་ག་ལོག་ཨ་ཨ་ལབ་གོ་ཡོང་གི་འདུག་གང་ག་ལོག་འདི་འདུག་ཡིན་ཙང་ཁོང་གི་ཐུགས་རྗེ་བཀའ་དྲིན་ང་རང་ཚོ་ལ་ད་ཅིག་ག་རེ་ལབ་ཟེར་ད་དེ་ང་ཚོས་ད་བརྗོད་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་བོད་པ་སྤྱི་བོ་ཡོངས་ལྡན་གྱི་པའི་ཚིག་ཕར་ཅིག་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཚིག་བཟང་པོའི་ཐོག་ནས་ཁོང་ཚོ་ལ་པའི་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་མ་བཏང་བྱས་ཨ་ནི་འདུག་གནང་པ་ཡིན་ན་ང་རང་ཚོ་གི་ཅིག་གཉིས་ཀའི་གི་ཕན་ཐོགས་གང་ག་ཡག་པོ་ཡོང་གི་འདུག་བསམ་པ་ང་རང་གི་དྲན་གྱི་འདུག་དེ་འདྲ་ཡིན། འོ་ད་ག་ནང་བཞིན་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་པ་ཡིན་ན་ད་ང་རང་ཚོ་འདི་ནས་ནང་པ་རེད་ཕྱི་པ་རེད་ཟེར་ཡ་དེ་ང་རང་ཚོ་དུག་ལོག་ཏུ་བརྟག་དཔྱད་བྱ་དེ་འདྲ་གལ་མ་རེད། དཀོན་མཆོག་གསུམ་པོ་ལ་སྙིང་ཐག་པ་ནས་སྐྱབས་འགྲོ་བྱས་པ་ཡིན་ན་ཨ་ནི་ནང་པ་ཆགས་ཀྱི་ཡོད་རེད། དེ་མེད་ན་ནང་པ་ཡིན་ཟེར་ནས་ནང་པ་ཆགས་ཀྱི་མེད་པ་རེད། འོ་ད་ག་ནང་བཞིན་གྱི་ཨ་ནི་ད་སྐྱབས་འགྲོའི་སྡོམ་པ་ཞིག་བླངས་པ་ཡིན་ན་ད་ང་རང་ཚོ་གི་བསོད་ནམས་འདི་དེ་ང་རང་ཚོ་ད་འཛམ་བུ་གླིང་འདི་ལ་ཡང་སོ་སོ་གོ་ནས་འདི་གི་ཨ་ནི་ག་འདྲ་བས། ག་ད་ག་སོ་རེད། འཛམ་བུ་གླིང་ཚང་མ་གཟུགས་སུ་བཀོད་པ་ནས་འདི་གི་ག་ད་ཁ་ཕྱེ་ཡ་བྱས་མེད་པ་རེད། ཁོ་གཉིས་གཉིས་ད་ག་ད་འཛམ་བུ་གླིང་ཚང་མ་གཟུགས་ཀྱི་ཡ་ཁེངས་པ་འདི་དགེ་བ་དེ་དང་སྐྱབས་འགྲོ་གི་བྱེད་པའི་དགེ་བ་གཉིས་པོ་དེ་ད་ག་ད་འདི་ལས་ལྷག་ག་རེད་ཟེར་ཡོད་རེད། སྐྱབས་འགྲོའི་སྡོམ་པ་ཅིག་བླངས་པ་ཡིན་ན་ད་ད་རེས་ནས་བཟུང་སྟེ་ང་ཚོ་སངས་རྒྱས་རྗེས་སུ་འགྲོ་གི་ཡིན་ཟེར་ནས་ཁས་ལེན་བྱེད་ཀྱི་ཡོད་པ་རེད། ད་སངས་རྒྱས་རྗེས་སུ་འགྲོ་ད་འདི་ང་རང་ཚོ་དུས་རྒྱུན་དུ་ནས་ད་དགེ་བ་རང་བཞིན་གྱིས་བསགས་ཐུབ་ཀྱི་ཡོད་པ་རེད། So when we take refuge to the Buddha, and then it's a very strong faith, then it's automatically that we have the merit. ད་ག་ནང་བཞིན་གྱི་ད་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་ཕྱིན་པ་ཡིན་ན་ད་ང་རང་ཚོ་ཁས་ལེན་ཡག་ཅིག་ད་བཀག་ཡག་ཅིག་གཉིས་ཡོང་གི་ཡོད་པ་རེད། So when we take refuge to the Buddha, we have two things, one to avoid and one to do. སངས་རྒྱས་དཀོན་མཆོག་ལ་སྐྱབས་སུ་ཕྱིན་པ་ཡིན་ན་ག་རེ་བྱེད་རྒྱུ་ཡོད་མ་རེད་ཟེར་ན་འཇིག་རྟེན་པའི་ལྷ་དང་ཀླུ་དེ་ཚོ་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད། So when we take refuge to the Buddha, we don't take refuge to the local deity or local gods. སངས་རྒྱས་དཀོན་མཆོག་ལ་སྐྱབས་སུ་ཕྱིན་ནས་ཨ་ནི་སངས་རྒྱས་སྐུ་འདྲ་ག་འདྲ་ཞིག་མཐོང་པ་ཡིན་ནའི་དེ་ཡང་སངས་རྒྱས་དངོས་རེད་སྙམ་པའི་དད་པ་བཞག་དགོས་འདུག་ཟེར་ད། And when we take refuge to the Buddha jewel, what we do is wherever we see the Buddha statue or the picture, we have to believe this is the real Buddha. ད་དེ་འདྲ་བྱེད་པ་ཡིན་ན་སོ་སོ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་ཕྱིན་ནས་ཨ་ནི་དེ་པི་ཅར་དེ་ཚོ་ལ་སངས་རྒྱས་དངོས་རེད་སྙམ་དད་པ་བཞག་པ་ན་མ་འོངས་པ་ལ་སོ་སོས་སངས་རྒྱས་དངོས་སུ་མཇལ་ཐུབ་ཡ་འོ་ད་དེ་འདྲ་ཡོང་གི་ཡོད་པ་རེད། If we see any picture or statue of Buddha and believe this, there is the presence of the Buddha, believe this, he is the Buddha, so in the future we will be able to see real Buddha. འོ་དེ་འདྲ་ད་དེ་ལོ་རྒྱུས་མང་པོ་ཡོད་རེད། ད་ལོ་རྒྱུས་བཤད་བསྡད་ན་དུས་ཚོད་དེ་ཤེས་ས་མ་རེད་ཨ། རྣམ་པ་ཚོས་ཉན་བཞིན་པ་དེ་སེ་ར་སྨད་གནས་བརྟན་རིན་པོ་ཆེ་མཆོག་གིས་ཝེ་ནམ་མི་དད་ལྡན་ཆོས་ཞུ་བ་ཚོ་ལ་སྩོལ་བཞིན་པའི་གསུང་ཆོས་ཤིག་གི་སྐབས་སུ་རེད། ཉེ་ལམ་གཟའ་སྤེན་པའི་གུང་སེང་སྐབས་ཤིག་དང་བསྟུན། ད་ག་ཨ་རིའི་ཝར་ཇི་ནི་ཡ་མངའ་སྡེའི་ཝེ་ནམ་མི་བཙུན་དགོན་ཞིག་ནང་ལ་སེ་ར་སྨད་ནས་ཡིན་པའི་གི་གནས་བརྟན་རིན་པོ་ཆེ་མཆོག་གིས་གསུང་ཆོས་སྩལ་གྱི་ཡོད་པ་ཐོས་འཕྲལ། ངའི་བུ་མོ་གཉིས་དང་ང་ཚོ་གསུམ་དེ་ལ་གསུང་ཆོས་ཞུ་བར་ཕྱིན་པ་ཡིན། བུ་མོ་གཉིས་ལ་དེ་ཡི་བག་ཆགས་ཡག་པོ་ཞིག་བྱུང་ཡོད་པའི་ཚོར་བ་བྱུང་། དེ་ནས་ངའི་བུ་མོ་ལོ་10་ཡིན་པ་ཞིག་དང་ལོ་14་ཡིན་པའི་ཁོང་གཉིས་ཞི་ཞིང་དུལ་བ་དང་སྤྱོད་ལམ་སྔར་ལས་ལྷག་པ་ཡག་ཏུ་ཕྱིན་པའི་ཚོར་སྣང་ཞིག་ཀྱང་རང་བཞིན་ཞིག་སྐྱེས་སོང་། དེ་ཡང་ཕྲུ་གུ་ཚོ་ལ་དམིགས་ནས་གནས་བརྟན་རིན་པོ་ཆེ་མཆོག་གིས་བཀའ་སློབ་དང་དྲི་བ་དྲིས་ལན་ཞིག་ཀྱང་བྱུང་སོང་ལ། སྐབས་དེ་ལ་རིན་པོ་ཆེས་ཕྲུ་གུའི་སློབ་སྦྱོང་དེ་གལ་ཆེན་པོ་དང་གཞན་ཁོང་ཁྲོ་འཇགས་ཐབས་དགོས་ཀྱི་ཡོད་པའི་གནད་འགག་སོགས་ཀྱི་སྐོར་ལ་ཡང་བཀའ་སློབ་དང་དྲི་བ་དྲིས་ལན་བྱུང་སོང་། ད་གལ་ཆེ་ཤོས་ད་ལྟ་ཁྱོད་རང་ཚོ་ལོ་ཆུང་ཆུང་རེད་བསྡད་ཡོད་པ་རེད། ཨ་ནི་འཛམ་བུ་གླིང་ནང་ལ་ད་མི་ཚེ་གཞི་ནས་སྐྱེལ་ཡག་འགོ་དེ་ཚུགས་ཀྱི་ཡོད་པ་རེད། ད་ལྟ་ཁྱོད་རང་ཚོ་ཞེ་དྲག་གི་གལ་ཆེན་པོ་རེད་བསྡད་ཡོད་པ་རེད་ཟེར་ཏེ་འཛམ་བུ་གླིང་འདིའི་ནང་ལ། So now you are still young, and then it's our work that we always talk about this, and then your generation is very འཛམ་བུ་གླིང་འདི་ནང་ད་ལྟ་ཁྱོད་རང་ཚོ་ད་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། So in this work, you are very important. ག་རེ་རེད་ཟེར་ན། ད་མ་འོངས་པ་ལ་ང་རང་ཚོ་མི་ཐོག་དུ་མ་སོང་ན་ག་ལེ་ག་ལེ་ཡར་རྫོགས་འགྲོ་གི། ཁྱོད་རང་ཚོ་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་སློབ་སྦྱོང་ཡག་པོ་བྱེད་ཀྱིན་བྱེད་ཀྱིན་ཡར་ཆེ་རུ་ཆེ་རུ་འགྲོ་གི་རེད། འཛམ་བུ་གླིང་འདི་ནང་ལ་བདག་པོ་རྒྱབ་མཁན་དེ་སུ་རེད། མ་འོངས་པའི་ཁྱོད་ཚོ་རེད་བསྡད་ཡོད་རེད་ད། ད་བདག་པོ་ཁྱོད་རང་ཡིན་དུས་ཙང་ཁྱོད་རང་ཚོ་ཡིན་དུས་ཙམ་པ་ད་ད་ལྟ་ནས་རྩ་བ་དེ་ཡག་པོ་ཞིག་བཟོ་དགོས་རེད་མ་གཏོགས། ད་ལྟ་ནས་རྩ་བ་ཡག་པོ་བཟོ་མ་ཐུབ་ན། རྩ་བ་ཡག་པོ་བཙུགས་མ་ཐུབ་ན་རྗེས་མ་འབྲས་བུ་ཡག་པོ་ཆགས་ཀྱི་མ་རེད། དེ་ཙང་གལ་ཆེ་ཤོས་ད་ལྟ་ནས་ཡག་པོ་བྱེད་དགོས་རེད། So now it's very important. We need to build up. We need to have a good root. So when we have a good foundation, then in the future, the result will be good. ད་ཡག་པོ་ག་འདྲ་བྱེད་དགོས་རེད་ཟེར་ན། སློབ་སྦྱོང་ཡག་པོ་དགོས་པ་དེ་ང་རང་ཚོ་གལ་ཆེ་ཤོས་ཤིག་རེད། འཛམ་བུ་གླིང་ད་ཁྱོད་རང་ཚོ་སློབ་སྦྱོང་ཡག་པོ་དགེ་རྒན་དང་དུད་ཚང་ནས་སློབ་སྦྱོང་ཡག་པོ་གང་ལྟར་བསླབ་པ་དེ་ཚོ་ཡག་པོ་བྱས་ནས་སློབ་སྦྱོང་བྱེད་དེ་གལ་ཆེན་པོ་གཅིག་རེད་བསྡད་ཡོད་རེད། འོ་འདི་དུས་ཚོད་འཕྲོ་བརླག་མ་བཏང་པ་བྱས་བྱས། འདི་དུས་ཚོད་དེ་གཅིག་རྫོགས་ཚར་སོང་། ཉི་མ་གཅིག་རྫོགས་ནས་ཉུང་རུ་འགྲོ་ཚར། ཉི་མ་གཉིས་རྫོགས་ནས་ཉུང་རུ་ཡང་བསྐྱར་ལེན་ཡག་མེད་པ་རེད། ད་ལོ་ཡར་ཆེ་རུ་ཆེ་རུ་འགྲོ་གི་རེད། ཨ་ནི་ད་ལྟ་ནང་བཞིན་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་ཤོར་འགྲོ་གི་ཡོད་པ་རེད། གོ་སྐབས་རག་གི་མ་རེད། ད་དེ་གོ་སྐབས་དེ་ཁྱོད་རང་ཚོ་ད་ལྟ་རྩ་ཆེན་པོ་ཞིག་ཉར་ཤོག་ད་དེ་མཉམ་དུ་ག་རེ་སློབ་སྦྱོང་བྱེད་པ་མཉམ་དུ་གལ་ཆེ་ཤོས་གཅིག་ཨ་ནི་སེམས་བཟང་པོ་ཟེར་ཡ་དང་མི་ཡ་རབས་ཟེར་ཡ། མི་བྱམས་པ་དང་སྙིང་རྗེ། So now you are young, but if you get angry easy, then you all the time is in conflict. So nobody want to be near you. So do you like that? Yeah. Other people, somebody anger or something, that's we cannot be closer. དེ་ནི་གྲོགས་པོ་མི་འདུག་ཨ། དེ་ནང་བཞིན་ད་ང་རང་ཚོ་ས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 ོ་རླུང་ཚ་པོ་ཁོང་ཁྲོ་ཚ་པོ་དེ་འདྲ་ཆགས་སོང་ན་རྗེས་མ་རོགས་པ་ཡང་རག་གི་མ་རེད་ད། So if we are angry person, so in the future we don't find friends. དེ་ཙང་ང་ཚོ་རོགས་པ་དགོས་ཀྱི་རེད་པ། So we need friend or not? Everybody need a friend? Yeah, that's why you anger, they cannot find a friend. You need the kind hearted mind, right? Yeah. Kind-hearted mind. Kind-hearted mind. Then you have friend. Anger, you cannot find a friend. That's important. འདི་གལ་ཆེན་པོ་འདུག་བ། ད་ག་ནང་བཞིན་ཕར་རླུང་བསྟན་ན་མི་དེ་གིས་ཚུར་ཡང་བསྐྱར་ཚུར་རླུང་བསྟན་གི་རེད་ད། So if you get angry to others, then also that you receive that anger. འོ་འདུག་སེ་རེད། ད་ཕར་ཡག་པོ་བྱས། བྱམས་པོ་བྱས། སེམས་པ་བཟང་པོ་བྱས། ཕན་ཐོགས་བྱས་ན་མི་དེ་དགའ་གི་རེད། དགའ་ན་ཉི་མ་གཅིག་མི་དེ་གིས་ཡང་ཁྱོད་རང་ཚོ་སོ་སོ་ལ་དཀའ་ངལ་ཡོང་བའི་ཁ་ཐུག་དེ་ལ་ཚུར་ཕན་ཐོགས་གི་རེད། ཚུར་ཡག་པོ་བྱེད་གི་རེད། འདི་ཁྱད་པར་ཡོད་འདུག་བ། So if you're kind to others and then if you do everything beneficial to others, then later on they will like us, and when you fall in the difficult situation, they will help you and they will like you. འདི་རེད། ད་ད་ལྟ་ནས་ཁོང་ཁྲོ་ཟེར་མཁན་དང་སེམས་པ་ཁོང་ཁྲོ་ཟེར་མཁན་དེ་ག་དུས་ལ་མེད་པ་བཟོ་དགོས་རེད། མེ་ཟེར་མཁན་དེ་ཆུང་ཆུང་སྒང་ནས་འབར་དུས་ཙམ་པ་ནས་བསད་མ་ཐུབ་ན། མེ་དེ་ཆེན་པོ་ཆེན་པོ་ཕྱིན་ན་ཨ་ནི་ལུང་པ་ཁོ་རང་ཚིག་འགྲོ་ཡོང་གི་འདུག་བ། དེ་ནང་བཞིན་ང་རང་ཚོ་སེམས་སྡུག་ཅག་ཟེར་མཁན་ཆུང་ཆུང་སྒང་ནས་ཀོན་ཊོལ་རེད་བ། ཨ་ནི་ཁོ་བཀག་མ་ཐུབ་ཡིན་ན་ཨ་ནི་ཁོང་ཁྲོ་ཚོ་བཀག་མ་ཐུབ་ན་ག་ལེ་ག་ལེ་ཁོས་བག་ཆགས་བཞག་བྱས། ཉི་མ་གཅིག་ཕྱིན་སྡུག་རུ་ཕྱིན། ཉི་མ་གཉིས་ཕྱིན་སྡུག་རུ་ཕྱིན། སྡུག་རུ་སྡུག་རུ་བག་ཆགས་བཞག་ནས་རྗེས་མ་བཀག་མ་ཐུབ་པ། ཨ་ནི་གང་གིས་ཁོང་ཁྲོ་ཕྱིན་མ་ཐུབ་ཆགས་ཀྱི་རེད་ད། So now we are young. like you are young, and then if you try to stop on the negativities like anger, hatred, and others negativities, so that easy because in the future you don't have that negativity. It's like when you have a small fire, if you don't destroy the fire, later on the fire will be big and then will destroy, you know, it everywhere. So that's why for now we need to control our anger, our negativity. So in the future we avoid to have the bad habit, because if we get anger grow up all the time, and then this become a bad habit, and later on we cannot control anymore. ཨ་འདི་གོ་གི་རེད། ད་ཁྱོད་ཚོ་ད་ལྟ་ལོ་ཆུང་ཆུང་རེད། གྲོགས་པོ་གྲོགས་མོ་མང་པོ་རག་གི་རེད། གྲོགས་པོ་གྲོགས་མོ་མང་པོ་རག་དུས་ཙམ་པ་ད་གཟབ་གཟབ་བྱེད་དགོས་རེད་ད་ཡང་། So now we have a lot of friends, and then we have to be careful about friends. དེ་ཙང་ང་ཚོ་ཕེ་རེན་ཌི་དགོས་ཀྱི་རེད་ཟེར་ནས་གཟབ་གཟབ་བྱེད་དགོས་རེད་ད། So we need friends, but we have to be careful about friends. ག་རེ་ཟེར་ན་ཁ་ཤས་གྲོགས་པོ་གྲོགས་མོ་ཁ་ཤས་དེ་ག་ལེ་ག་ལེ་ལ་ཡ་སོ་སོ་ལམ་ཁ་སྡུག་པོ་ལ་ཁྲིད་ཀྱི་འདུག་ན། ཨོ་ད་དེ་རིང་སློབ་གྲྭར་འགྲོ་དགོས་མ་རེད། ང་ཚོ་འདི་པ་ཅིག་འཆམ་འཆམ་འགྲོ་ཟེར་མཁན་འདྲ་པོ། ཨོ་ད་རིང་ང་ཚོ་སློབ་གྲྭར་འགྲོ་དགོས་མ་རེད། ཡང་གཅིག་གཅིག་དཔེར་ན་ཁ་ལག་སྡུག་ཅག་དེ་འདྲ་ཟ་ཡ། ཨོ་ཐ་མག་གཏོང་ཡ་ལབ་ཡ། ཨོ་ཆང་རག་གཏོང་ཡ་ལབ་ཡ། དེ་འདྲའི་གྲོགས་པོ་འདུག་ན་ད་ཕར་ཐག་རིང་ཙམ་བྱེད་དགོས་རེད། ཉི་མ་གཅིག་ལ་ན་ཚ་དེ་ཚུར་འགོས་ཀྱི་རེད། So when we have a friend, we have to be careful, because if friend can take us to the wrong way, then is we cannot be a good person. For example, if we want to go to study, but the friend say we go to party, we go to drink something, or, you know, smoke, or do the gambling, all kind of things like that. And if we follow friend, then we will not be able to Want to become become a good habit, person. Bad habit. They cannot control. Oh, too much alcohol. Then in the city, in the road, you see some people, they are young time baby. We same thing, no different. After friend is something, then give to the influence, influence somebody, Influence. Influence. Then go inside. Now cannot control things, cannot walk on the city road or somewhere. We see the many things. That's before we same thing. That's very careful. My English understand? Yes. Broken English. I never go at the English class. That's right. འདི་ཟེར། Yeah. གོ་གི་ཡོད་ན་ངས་ཀྱི་གོ་གི་དེ། Yeah. འདི་བྱས། ད་ཡིན་ཙང་ད་ལྟ་ནས་གཟབ་གཟབ་བྱེད། ཨ་ནི་པ་ཕ་ཨ་མ་གི་བསླབ་བྱ་ཉན། པ་ཕ་ཨ་མ་གི་ག་དུས་ཡིན་ནའི་སོ་སོ་ལ་བརྩེ་བ་ཡོད་རེད། པ་ཕ་ཨ་མ་གི་ཁྱོད་རང་ཚོ་ཀྱོག་ཀྱོག་ཡོང་གི་འདུག་བསམ་ན་པ་ཕ་ཨ་མ་ལ་སེམས་ཁྲལ་ཞེ་དྲག་ཡོད་རེད། པ་ཕ་ཨ་མ་ལས་ལྷག་པ་ཅིག་གི་ད་སེམས་ཁྲལ་བྱེད་མཁན་སུ་གང་མེད་པ་རེད་ད། So, and now we have to be kind and listen to the parents. Parents always love us. And if we do something that is not good, then parents are very worried about us. བྱས་ཙང་ཕ་མའི་བརྩེ་བ་འདི་ང་རང་ཚོ་ལབ་ཐུབ་ཡ་མེད་པ་རེད། ང་ཚོ་ཆུང་ཆུང་སྒང་ནས་ང་ཚོ་དམར་འབྱར་སྒང་ནས་པང་ཁ་ལ་ཉར། ཟླ་བ་9་ད་ལ་གྲོད་པ་ཉར་ནང་ལ་ཉར་བ་འདི་བཤད་མ་དགོས་བྱས། སྐྱེས་ནས་ལས་སླ་པོ་མི་འདུག་བ། ང་ཚོ་སྐྱག་གཅིན་སོ་སོ་བཏང་ཐུབ་ཀྱི་མ་རེད། སྐྱག་པ་གཅིན་པ་སོ་སོ་བཏང་ཐུབ་ཀྱི་མ་རེད། པ་ཕ་ཨ་མས་ལག་པས་ཕྱིས་ཀྱི་འདུག་བ། འོ་སྤུ་གུ་དེ་ལ་ཡ་ག་ད་བས་སྤུ་གུ་དེ་དུང་ད་མཚན་ནག་ཁོ་ལ་ག་ཚོད་ལངས་དགོས་འདུག་མཚན་ནག་ཁོ་ལ་གཉིད་ཉལ་ལོང་མི་འདུག་བ། ཆུ་ཚོད་1་ཙམ་2་ཙམ་ཆུ་ཚོད་1་ཙམ་2་བར་ལངས་བྱས་ཟླ་བ་བགྲེས་ནས་འདི་འདྲས་ལངས་ནས་ང་རང་ཚོ་ལ་སྲུང་སྐྱོབ་བྱས་པ་རེད། ད་བཀའ་དྲིན་ག་འདྲ་བསྐྱངས་འདུག་ད་དེ་ང་ཚོས་དྲན་གྱི་མི་འདུག་བ། མ་དྲན་པ་དེ་ང་ཚོའི་སྐྱོན་རེད། རྣམ་པ་ཚོས་ཉན་བཞིན་པ་དེ་སེ་ར་སྨད་གནས་བརྟན་རིན་པོ་ཆེ་མཆོག་གིས་ཝེ་ནམ་མི་དད་ལྡན་ཆོས་ཞུ་བ་ཚོ་ལ་གཙོ་བྱས་པའི་གསུང་ཆོས་ཤིག་གི་སྐབས་སུ་རེད། ཝེ་ནམ་མི་གི་མི་མང་ཚོ་ནང་པའི་རྗེས་འཇུག་པ་ཡིན་པ་དང་ནང་ཆོས་ལ་ཧ་ཅང་གི་དད་པ་ཡོད་མཁན་ཞིག་རེད་འདུག་བོད་པའི་དགེ་བཤེས་དང་རིན་པོ་ཆེ་སོགས་ས་གནས་འདི་ལ་ཕེབས་པའི་སྐབས་སུ་ཝེ་ནམ་མི་གི་དད་ལྡན་པ་ཚོས་སྣེ་ལེན་དང་གསུང་ཆོས་ཞུ་བར་བཅར་མཁན་ཧ་ཅང་མང་པོ་རེད་འདུག་རིན་པོ་ཆེ་མཆོག་གིས་དབྱིན་སྐད་དང་ཝེ་ནམ་མི་སྐད་ཡིག་གི་ཐོག་ལ་གསུང་ཞུ་དེ་ཁོང་གི་སློབ་མ་ཝེ་ནམ་མི་གི་ཨ་ཅག་ལགས་ཤིག་ཀྱང་རེད་འདུག། I don't feel comfortable because it's my Tibetan is not good enough. I can listen, I translate, but when I talk, ང་ཚོ་ང་ཅི་འདྲི་མི་འདྲི་འདྲ་པོ་ཅིག་ཡིན། རིན་པོ་ཆེ་ག་རེ་གནང་ཡོད་མེད་ཨ་ནི་ད་ལྟ་ཝེ་ནམ་མི་གི་ཁོ་རང་ཚོ་བཀའ་མོལ་ཞུ་ནི་ཡོད་རེད་བ། འདི་རེ་ཌི་ཡོ་ནང་ཡོད་གལ་ཡོད་མ་རེད། རྣ་མདའ་ཡོད་མ་རེད། ཁྱོད་རང་སློབ་སྦྱོང་ག་པ་ག་པ་བྱས་ཡོད་མེད་དེ་ཚོ་ཅིག་ངོ་སྤྲོད་བྱས་ད། གང་ཟེར་ན་ང་ཚོ་བོད་པ་སྤུ་གུ་ཆུང་ཆུང་དེ་ཚོ་གི་ནང་བཞིན་བོད་ཡིག་ལ་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་བ། ཨ་ནི་ཁྱོད་རང་ཚོ་བོད་ཡིག་སྦྱང་ཨ་ནི་སོ་སོ་བོད་ཡིག་བེད་སྤྱོད་བྱེད་ཡ་ཡོད་པ་འདི་ཡང་ཁོ་ཚོ་ལ་སྐུལ་ལྕག་ཡག་པོ་ཐེབས་ཀྱི་རེད། Oh, yeah. སྣང་དག་ཡོད་མ་རེད། Yeah, because I feel like, you know, Tibetan, the language is not good enough, so I listen everything I understand, and mostly the Dharma terminology. རེད་རེད་རེད། But in the normal life, something like that is a little bit not feel comfortable. It's just a radio. ལ། It's a radio. རེ་ཌི་ཡོ་རེད། རེད་རེད། འོག་ལ་འགྲོ་ག་འོག་ལ་ཏོག་ཙམ། Yeah. ཞེ་དྲག་ཏུ་དགོངས་པ་ལང་ས་ཚ་འདུག་ཡ་ཡ་ཡ། དེ་ལས་དེ་ལས། Just because I feel disturbed. But it ལ། ཨ་ནི་ད་ལྟ་བར་དུ་ག་འདྲ་འདྲ་པོ་ཅིག་བྱུང་སོང་། རིན་པོ་ཆེ་དེ་སྐོར་ལ་ཅིག་གསུང་རོགས་ཞེས་ལབ་ན། ལགས་སོ་ཡ་ལགས། ད། སྐྱབས་འགྲོ་གི་སྡོམ་པ་བཅོ་ཡ་རེད། ད་རེས་ཞོགས་ཀས་ཞབས་ཁྲུས་བྱས། འདི་རྗེས་ལ་ཡ་ཨ་ནི་སྤུ་གུ་ཚོ་ཡོད། ད་སྤུ་གུ་ཆུང་བ་ཚོ་ལ་ཡ་གཙོ་བོ་གི་ད་ག་འདྲ་ག་འདྲ་ཞིག་དགོས་མེད་གི་ནི་ང་རང་ཚོ་ཕར་ཚུར་ཅིག་ག་རེ་ད་བགྲོ་གླེང་གི་བཟོ་འདྲ་བྱས། ཨ་ནི་འདིའི་རྗེས་དེ་སྐྱབས་འགྲོའི་སྡོམ་པ་དེ་བྱས་འོང་འདུག་ཚར་རེད། ད་རེད། ད་དེ་ནས་དགོང་དག་ཡང་ཁོང་ཚོ་གཞན་དག་ཅིག་ཡོད་ཟེར་གི་འདུག་ཡང་དྲི་བ་དྲིས་ལན་ཡིན་ས་རེད། ནིའུ་སི་དང་དེ་རེད་ཤེས་བྱས། དགོང་དག་ཅིག་ཡོད་ཟེར་འདུག་ང་ཚོ་གནས་ཚང་ནང་ལ། ལགས་སོ་ལགས་སོ། ལགས་འོང་། དེ་འདྲ་རེད། ཡག་པོ་བྱུང་སོང་ལགས་འོང་། རྒྱུན་དུ་ནི་འདི་ཉི་མ་དཔེ་འདི་ཞོགས་ཀས་ནི་དཔེ་དགོང་དག་བར་དུ་དེ་འདྲའི་མཛད་རིམ་ཡོད་ཡོད་མ་འདྲ་པོ་ཅིག་རེད་པས། ཨ་ནི་སྐུ་ངལ་ཆེན་པོ་འདྲ་པོ་ཅིག་ཡོད་ས་ར། བྲེལ་བ་ཚ་པོ་འདྲ་པོ་ཅིག་མང་ཆེ་བ་དེ་ད་ང་ཚོ་གཟའ་སྤེན་པ་ཉི་མ་དེ་ད་དུས་རྒྱུན་ནས་མཛད་རིམ་གང་ཚང་ར་ཡོད་རེད་མང་ཆེ་བ་ལ། ད་མཚམས་མཚམས་ལ་ཡང་ཉི་མ་ཕྱེད་ཀ་ཙམ་འདྲ་བྱས། ད་མང་ཆེ་བ་མཚམས་མཚམས་ཉི་མ་གསུམ་ཙམ་དེ་འདྲ། མཚམས་མཚམས་ལ་བདུན་ཕྲག་ནང་ལོགས་ལ་ཡང་ཉི་མ་མང་པོ་ཡོད་རེད། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་ལྟ་ཁྱེད་མིང་ལ་ག་རེ་ཞུ་དགོས་ཡོད། དེ་རིང་ད་ལྟ་རིན་པོ་ཆེ་གི་གསུང་བཤད་ད་ལྟ་དེ་བཀའ་མོལ་དང་གསུང་བཤད་དང་དེ་འདྲ་གནང་ཡོང་དུས་ཁྱེད་ཀྱི་སྐད་ཡིག་གཉིས་ཐོག་ལ་བརྗོད་ཀྱི་ཡོད་རེད་བ། དབྱིན་ཇི་ཐོག་ལ་གཅིག་བརྗོད། ཝེ་ཏན་མི་སི་ཐོག་ལ་བརྗོད། ཡང་ཝེ་ཏན་མི་ནང་ལོགས་ལ་ཅིག་དབྱིན་ཇི་མ་ཤེས་ནས་དེ་འདྲ་ཡོད་ཀྱི་ཡོད་ས་རེད་མང་པོ་ཅིག་ཨ་ནི་ཁྱེད་རང་དང་པོ་ངོ་སྤྲོད་ཅིག་དང་ཨ་ནི་སྐད་སྒྱུར་དེ་འདྲ་ཅིག་ག་འདྲ་ཆགས་པ་རེད། ད་ཅིག་དམིགས་བསལ་དེ་ཡང་ཅིག་གནད་འགག་ཅིག་འདུག་བ་ལ། ཝེ་ཏན་མི་གི་ཅིག་ཡིན་པ་ཅིག་ངའི་མིང་དེ་Mai Phương Nguyễn. ང་Vietnamese ཡིན། ལགས་སོ། ད་ནི་དེ་ཕ་གིའི་སློབ་སྦྱོང་སྦྱངས་པ་ཡིན། ནན་རིན་པོ་ཆེ་ཐེངས་མ་ལོ་མང་པོ་རོགས་པ་བྱས་པ་ཡིན། ལོ་20། ལགས་སོ་ལགས་སོ། ལོ་20དེ་ག་ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་སློབ་སྦྱོང་དེ་ག་པར་བྱས་རེད། བོད་ཀྱི་བོད་ཡིག་དེ། ཡ། དང་པོ་ཝ་ར་ཎ་སི། དེ་མཐོ་རིམ་སློབ་གྲྭ་ཝ་ར་ཎ་སི་ང་སློབ་སྦྱོང་བྱས་པ་ཡིན། ལགས་སོ། ཨན་རྗེས་ལ་སེ་ར་སྨད་དགོན་པ་ཡིན། བི་ལ་ཀོ་པི་རྒྱ་གར་ལ། ལགས་སོ། དེ་ཡ་ཉམས་ལེན་བྱས་པ་ཡིན། ལགས་སོ་ལགས་སོ། ཡ། འདི་ད་ལྟ་འདི་སྐད་སྒྱུར་སྐབས་སུ་ཅིག་སྐུ་ངལ་འདྲ་པོ་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་གང་ཡིན་ཟེར་ན། ཡང་ཝེ་ཏན་མི་ལ་ཕར་ཞུས་ཡོང་དུས་སྐད་ཡིག་ཚང་མ་ཅིག་ཡག་པོ་ཅིག་མེད་པ་ཡིན་ན་སྐད་སྒྱུར་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད་བ་ལ། ཁྱེད་བོད་ཡིག་ཤེས་དགོས་པ་མ་ཟད་ཝེ་ཏན་མི་གི་ཚིག་དེ་ཤེས་དགོས་ཀྱི་རེད། དབྱིན་ཇི་གི་ཚིག་དེ་ཤེས་དགོས་ཀྱི་ཡོད་རེད་བ། སྐད་ཡིག་དེ་ཚོ་གཅིག་གཅིག་ལ་བསྒྱུར་ཡོང་དུས་ཅིག་སྐུ་ངལ་འདྲ་པོ་ཅིག་ག་རེ་འཕྲད་ཀྱི་འདུག་ཁྱེད་ད་ལྟ་ཅིག་ག་རེ་ཐོག་ལ་སྣང་དག་མེད་པ་འདྲ་པོ་ཅིག་འདུག་བ་ལ། དཀའ་ངལ་ག་རེ་རེད། སྐད་སྒྱུར་བྱེད་དུས། དཀའ་ངལ། དཀའ་ངལ་འདྲ་པོ་དེ། About དཀའ་ངལ་འདི་སྐད་སྒྱུར་དེ་བོད་སྐད་དང་ནོ། སྤྱིར་བཏང་གི་དཀའ་ངལ་ཡོད་རེད། དེ་ནས་ཡང་ང་ཐེངས་མང་པོ། ཐེངས་མང་པོ་ཀློག་ཡ། ཀློག་པ་ཡིན། ལགས་སོ་ལགས་སོ། ཡ། དེ་ནས་དེ་དཀའ་ངལ་ཆེ་ཤོས་ན་དཀའ་ངལ་མ་རེད་དེ། དཀའ་ལས་ཁག་པོ་འདི་is ཆོས་ཀྱི་སྐད། ཆོས་ཀྱི་ཡང་རེད་རེད་རེད། ཆོས་སྐད་དེ་དབྱིན་ཇི། Vietnamese and French. དེ་དབྱིན་ཇི། དེ་ཆོས་སྐད་དཀའ་ལས་ཁག་པོ་འདུག་རེད་རེད། ཡིན་ན་ཡང་ང་ཐེངས་མང་པོ་སློབ་སྦྱོང་ལོ་མང་པོ་སློབ་སྦྱོང་བྱས་པ་ཡིན། ལགས་སོ་ལགས་སོ། དེ་ནས་བོད་སྐད་སྤྱིར་བཏང་ང་དེ་དཀའ་ངལ་འདི་རེད། གང་ཅི་ཟེར་ན་ང་དེ་ཆོས་སྐད་མང་པོ་སློབ་སྦྱོང་བྱས་པ་ཡིན། རེད་རེད་རེད། གང་ཡིན་ཟེར་ན་ང་ཚོས་བོད་སྐད་ཤེས་ཀྱི་ཡོད་ཟེར་ནས་ཅིག་རིན་པོ་ཆེ་རེད། གཞན་པ་བླ་མ་སུ་གིས་ཡིན་ནའི་ཅིག་གསུང་ད་ལྟ་དེ་བཀའ་ཆོས་ནས་འདི་བཤད་དུས་ང་ཚོ་ཡག་པོ་ཅིག་རྟོགས་ཀྱི་མི་འདུག་ཨ། ང་ཚོ་ཡག་པོ་ཅིག་མ་རྟོགས། ཨ་ནི་སྐད་སྒྱུར་ནི་འདི་གི་ཡག་པོ་ཅིག་མ་རྟོགས་པ་ཡིན་ན་ཁོ་ཅིག་ཏག་ཏག་ཅིག་བསྒྱུར་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། དེ་ང་ཚོ་རང་ཡིན་ནའི་དཀའ་ལས་ཁག་པོ་ཞིག་འདུག་ད་ལྟ་ཝེ་ཏི་ནམ་མི་གི་ད་ལྟ་ཁོ་རང་ཚོ་གི་ཉེ་གནས་ཅིག་ཡོད་རེད་བ། ཁོ་ཚོ་གི་སྤྱིར་བཏང་དད་པ་དང་དེ་འདྲའི་གི་ཐོག་ལ་གལ་ཆེན་པོ་འདྲ་པོ་ཅིག་ག་འདྲ་བརྩི་གི་ཡོད་རེད། ཁོ་རང་ཚོ་གི་སྤྱིར་བཏང་ཝེ་ཏི་ནམ་མི་གི་ནང་ཆོས་ཐོག་ལ་ཡོད་རེད་བ། ད་མི་སྐྱ་ཡིན་ནའི་རེད། ག་འདྲ་ཡིན་ན་ཅིག་ ཁོ་རང་ཚོ་གི་ནང་ཆོས་སློབ་གཉེར་བྱེད་སྟངས་ཀྱི་ཐོག་ལ་ཁོ་རང་ཚོ་གི་ཅིག་སེམས་པ་ནང་ལོགས་ལ་ལྟ་བ་འདྲ་བོ་ཅིག་གཙོ་བོ་ག་རེ་འདྲ་བོ་ཅིག་འཁྱེར་གི་ཡོད་རེད། དེ་ཝེད་ནམ་མི་དེ་དད་པ་ཤུགས་ཆེན་པོ། དད་པ་ཤུགས་ཆེན་པོ། ཡ་ཤུགས་ཆེན་པོ་རེད། ཡིན་ན་ཡང་དང་ད་ཝེད་ནམ་མི་ཆུང་ཆུང་དགའ་པོ་ཞེ་དྲག་འདུག་དེ་ནི་ཁོང་ཚོ་དེ་སློབ་སྦྱོང་བྱེད་དགོས་ཀྱི་འདུག་ཡ་དད་པ་གཅིག་པོ་མ་རེད། ལགས་སོ་ལགས་སོ། ཁོང་ཚོ་དེ་ཤེས་རབ་དགོས་ཀྱི་འདུག་དེ་ནི་དགེ་རྒན་མང་པོ་དེ་སི་པའི་རེད། ལགས་སོ་ལགས་སོ། དད་པ་བྱེད་མཁན་ནང་ནས་ད་ལྟ་ཝེད་ནམ་མི་ནང་ལོགས་ལ་དད་པ་བྱེད་མཁན་གྱི་མི་རྒན་པ་དང་གཞོན་པ་དེ་འདྲ་ཡོད་རེད་བ། ལོ་རབས་རྒན་པ་དེ་ཚོ་ཤུགས་ཆེ་བ་ཡོད་རེད་པས། ཡང་ལོ་རབས་གསར་པ་ད་དེང་དུས་ཀྱི་སློབ་སྦྱོང་དང་དེང་དུས་ཀྱི་གནས་ཚུལ་ཚང་མ་ཤེས་མཁན་དེ་ཚོ་གོ་ཅིག་དད་པ་གི་ཐོག་ལ་ཅིག་གཅིག་མཚུངས་འདྲ་པོ་ཅིག་འདུག་ཨེ། ཅི་མི་རྒན་གོ་ཕ་མ་སྤོ་བོ་རྨོ་མོ་དེ་ཁོང་ཚོ་དད་པ་ཤུགས་ཆེན་པོ་ཡོད་རེད། ད་ལྟ་ལོ་ཆུང་ཆུང་སློབ་སྦྱོང་ཡག་པོ་དགོས་ཀྱི་འདུག་དེ་ཝེད་ནམ་མི་ལོ་ཆུང་ཆུང་དེ་ཝེད་ནམ་ལ་དད་པ་དང་སློབ་སྦྱོང་ཡག་པོ་བྱེད། དེ་ཨ་མེ་རི་ཀ་ལ་མཚམས་མཚམས་ལ་དེ་དཀའ་ངལ་ཡོད་རེད། ཡིན་ན་ཡང་ཕ་མ་རོགས་པ་བྱེད། དེ་ནས་ཕྲུ་གུ་ག་ལེ་ག་ལེ་དེ་དད་པ་ཡོད་རེད། ཨ་ནི་སློབ་སྦྱོང་མང་པོ་བྱེད་རེད། ལགས་སོ་ལགས་སོ། ལོ་ཆུང་ཆུང་དེ་རིན་པོ་ཆེ་ཆོས་ཕྱོགས་ལ་དེ་མི་ལོ་ཆུང་ཆུང་མང་པོ་ཡོང་བ་རེད། ལགས་སོ་ལགས་སོ། ད་ལྟ་ད་ཝེད་ནམ་མི་ལ་དགེ་འདུན་པ་དེ་ཚོ་གི་སློང་མོ་འགྲོ་གི་འདུག་བ་ལ། ཁོང་ཚོ་གི་འདི་ཁྱེར་བྱས་ཁོང་ཚོ་གི་ཉི་མ་ཉི་མ་གི་མཆོད་ཡ་ཅིག་མ་གཏོགས་གཞན་པ་གི་ཡོད་མ་རེད་པས། ཁོང་ཚོ་ག་རེ་ཨ་ནི་མི་མང་དེ་ཚོ་གི་ག་དུས་ཡིན་ནའི་ཟས་སྦྱིན་ཡ་ཅིག་འདུག་བ། དེ་སྔོན་མ་སངས་རྒྱས་བཅོམ་ལྡན་འདས་སྐབས་སུ་གི་ཅིག་ཡོད་པ་དང་ད་ལྟ་ད་དུང་མུ་མཐུད་འགྲོ་བསྡད་དེ་འདྲ་འདྲ་པོ་ཅིག་རེད་པས། དེ་ཡང་བོད་པའི་གི་དགོན་སྡེ་ཁག་དང་ཡིན་དུས་ཏོག་ཙམ་མ་འདྲ་ལེ་འདྲ་པོ་ཅིག་ཆགས་ཀྱི་ཡོད་ན་མེད་ན། ཝེད་ནམ་རང་ལ་ཨ་ད་ཞལ་ལག་དེ་འདྲ་བསོད་སྙོམས་འགྲོ་བ་དེ་ལུགས་སྲོལ་ཡོད་མ་རེད། ཡོད་མ་རེད་ག། ལགས་རེད། ད་ཡིན་ད་ཁོ་རང་ཚོ་གི་ཨ་ད་འབར་མ་དང་དེ་བཅས་རྗེས་སུ་འབྲང་མཁན་ཝེད་ནམ་མི་ཁག་ཅིག་འདུག་བ། དེ་འདྲ་ལ་མ་གཏོགས་ཝེད་ནམ་རང་ལ་དེ་འདྲ་མི་འདུག་ཨ་ལེ་ལགས་སོ་ལགས་སོ། ཆོས་ལས་ཅན། ཡ་ད་འདི་གི་རེད། དེ་རང་རེད་པས། ཡ། ལགས་སོ་ལགས་སོ། འདི་མི་རིགས་གསར་པ་གི་ནང་ལོགས་ལ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ག་འདྲ་འདྲ་པོ་ཞིག་ཡོད་རེད། ད་ཝེད་ནམ་མི་གི་སྤྱིར་བཏང་ཝེད་ནམ་མི་ལུང་པ་དེ་ནང་པའི་རྒྱལ་ཁབ་ཅིག་རེད་བ། བརྒྱ་ཐམ་པ་ནང་པའི་རྒྱལ་ཁབ་རེད་པས། ཡང་ཅིག་འདི་ནང་ལོགས་ལ་ཆོས་ལུགས་གཞན་པ་བྱེད་མཁན་ཡོད་རེད། ཆོས་ལུགས་གཞན་དག་ཡོད་རེད། ཡོད་རེད་བ། དེ་ཡ་ཡེ་ཤུ་རེད། ད་འདི་ཡིན་ན་ཡང་ཉུང་ཉུང་རེད། དེ་ཚང་མ་དེ་ཁ་ཆེ་དེ་ནང་པ་རེད། ལགས་སོ་ལགས་སོ། མང་ཆེ་བ། ལགས་སོ་ལགས་སོ། ད་ལྟ་དེ་ཁོང་གྲོངས་འགྲོ་ནི་དེ་ག་རེ་རེད་གོ། ད་ལྟ་དེ་སྔོན་མ་ཅིག་ཉེ་ཆར་རང་ཅིག་གྲོངས་སོང་། ད་ནམ་ཝེད་ནམ་མི་གི་ཐེན་ཆིན་ག་རེ། ག་རེ་དེ། ཐིག་ཉག་ཁན། ཨོ། ཡ་ཡ། སྐུ་ཞབས་དེ་ཐིག་ཉག་ཁན་ནི་སྐད་གྲགས་ཆེན་པོ་རེད། ད་སྐད་གྲགས་ཆེ་ཤོས་ཀྱི་ཁོང་རང་རེད་འདུག་ད་ཁོང་རང་གྲོངས་འགྲོ་ཚར་དུས་ད་ཁོང་རང་གི་ཅིག་ཡང་སྲིད་ཟེར་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། ག་འདྲ་རེད། ད་ཁོ་རང་འདི་གི་འཛིན་སྐྱོང་བྱེད་སྟངས་ག་འདྲ་རེད། ད་ཝེད་ནམ་མི་གི་ནང་ཆོས་ཀྱི་ཐོག་ལ། ད་ལྟ་འདི་ཁོང་གི་དགེ་ཕྲུག་དེ་འདྲ་མི་འདྲ་དེ་ལབ་པ་རེད། ཡིན་ན་ཡང་ཝེད་ནམ་མི་ཚང་མ་ཐིག་ཉག་ཁན་ཅེ་ལ་བྱེད་མ་རེད། དེ་འདྲ་མི་འདྲ་ལ་ཉམས་ལེན་བྱེད་པ་རེད། རེད་པས། ད་ལྟ་བོད་པའི་ནང་ཆོས་མང་པོ་སློབ་སྦྱོང་བྱེད་པ་རེད་པས། དད་པ་ཤུགས་ཆེན་པོ། ཡིན་ན་ཡང་ང་ཚོ་སྐུ་ཞབས་ཐིག་ཉག་ཁན་དངོས་གནས་སྐུ་ཞབས་ཡག་པོ་དཔེ་ཐོན་མང་པོ་གནང་བ་རེད། ལགས་སོ་ལགས་སོ། ཡང་སྲིད་ཡོད་རེད། ཡང་སྲིད། ཡང་སྲིད་ག་རེ། Reincarnation། ཡ། ཡང་ཉག་ཁན། ད་ལྟ་ང་ཧ་གོ་མ་རེད། ཨ་ལེ་ལགས་སོ་ལགས་སོ། ད་ལྟ་ང་ཚོ་བོད་པའི་གི་ནང་ཆོས་ནང་ལོགས་ལ་ད་ཆོས་བརྒྱུད་ཁ་ཤས་ཅིག་ཡོད་རེད་བ། དགེ་ལུགས། རྙིང་མ། ས་སྐྱ། དེ་ཚོ་ནང་ལོགས་ལ་ད་ལྟ་དེ་ཝེད་ནམ་མི་ནང་ལ་ཅིག་ཤུགས་ཆེ་ཤོས་འདྲ་པོ་ཅིག་ག་པར་ག་རེ་འགྲོ་གི་ཡོད་མེད་དེ་འདྲ་གི་ཡོད་རེད་པས། ཝེད་ནམ་དེ་རྒྱལ་བ་རིན་པོ་ཆེ་དགའ་པོ་ཞེ་དྲག་འདུག་ཨ་ལེ། ད་འགྲེལ་བཤད་ཤུགས་ཆེན་པོ་རེད། དེ་སྤྱི་བཏང་གི་དགེ་ལུགས་པ། ལགས་སོ་ལགས་སོ། རྒྱལ་བ་རིན་པོ་ཆེ། ལགས་སོ་ལགས་སོ། དེ་ནི་སྤྱི་བཏང་དགེ་ལུགས་པ་མང་པོ་དེ་སློབ་སྦྱོང་བྱེད་པའི་གང་ཅི་ཟེར་ན་ཁོང་ཚོ་དེ་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། ཡ་སྐུ་ཞབས་མང་པོ་སྐུ་ཞབས་པའི་དགའ་པོ་ཞེ་དྲག་འདུག་ལགས་སོ་ལགས་སོ། དེ་ཁོང་ཚོ་དེ་དགེ་ལུགས་པ་སྐུ་ཞབས་བླ་མ་མང་པོ་ཕྱག་རོགས་གནང་བ་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཡ་གདན་འདྲེན་ཞུས་པ་རེད། ལགས་སོ་ལགས་སོ། ད་ད་ལྟ་འདི་ཝེད་ནམ་མི་གི་སྤྱི་བཏང་ཆོས་ཕྱོགས་ཀྱི་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་བ་ལ། ཆོས་ཕྱོགས་ཀྱི་འགྲོ་ལུགས་འགྲོ་སྟངས་འདི་གྲྭ་པ་ཅིག་བྱས་ཨ་ནི་དགོན་པ་ནང་རང་བཞུགས་དགོས་ཡ་དེ་འདྲ་རེད་པས། གྲྭ་པ་དེ་ཚོ་ཡང་སོ་སོ་གི་ཁྱིམ་ཚང་དང་དེ་ཚོ་ནང་ལ་ཕར་ཚུར་ཕེབས་ཡ་དེ་འདྲའི་གི་གནས་སྟངས་ཡོད་རེད་པས། བོད་པ་ལ་ཡིན་པ་ན་ད་དགོན་པ་ལ་བཞུགས་དགོས་ཀྱི་ཡོད་ར། གྲྭ་པ་ཅིག་ཡིན་ན་དགོན་པ་ལ་བཞུགས། ཨ་ནི་དེ་མ་གཏོགས་ཅིག་ཡང་སོ་སོ་ཁྱིམ་ཚང་ལ་ཚུར་ལོག་ཡོང་ཡ་ད་ཅིག་དེ་འདྲའི་གི་ཞེ་དྲག་ཡོད་མ་རེད་བ། ཝེ་ནམ་མི་གི་ནང་པའི་གི་གྲྭ་པ་དེ་ཚོ་གི་བྱེད་སྟངས་དང་ང་ཚོའི་བོད་པ་གི་བྱེད་སྟངས་དེ་གཅིག་པ་འདྲ་པོ་ཆགས་ཀྱི་ཡོད་རེད་ག་ཡོད་མ་རེད། ང་མ་དེ་ང་དང་ད་ཅི་རྒྱུན་རིང་པོ་ང་ཝེ་ནམ་ལ་དེ་ཧ་གོ་གི་མ་རེད། ཡིན་ན་ཡང་ང་མ་དགོན་པ་ཡོད་རེད། སྐུ་ཞབས་གྲྭ་པ་མང་པོ་རེད། དེ་བོད་པ་ནང་བཞིན་རེད། ལགས་སོ་ལགས་སོ། ཡ། So དང་ད་ག་རེ་ནང་ན་ང་ཧ་གོ་གི་མ་རེད། ཨ་ལེ་ལེ། ཡ། ལགས་སོ་ལགས་སོ། ཐུགས་རྗེ་ཆེ། རིན་པོ་ཆེ་ད་དེ་རིང་ང་ཚོ་འདི་ལེ་ཚན་འདི་ཕལ་ཆེར་མཇུག་སྒྲིལ་འགྲོ་ཡའི་དུས་ཚོད་འདྲ་བོ་ཅིག་ཡིན། ངས་ཀྱི་འདི་དུས་ཚོད་ད་དུང་ཚང་མ་ཏག་ཏག་ཅིག་བཟོས་བསྡད་ཡོད། ཨ་ནི་སྡོམ་ཅིག་རྒྱག་རོགས་བྱེད། ད་ལྟ་ད་གིན་སྔོན་ལ་རིན་པོ་ཆེ་དང་ངེད་གཉིས་ཀྱིས་ད་ལྟ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བརྙན་དེ་དང་འབྲེལ་བའི་ཐོག་ལ་བཀའ་མོལ་ཅུང་ཟད་བྱུང་ཡིན། ཨ་ནི་ཁྱེད་ཀྱིས་དེ་སྐོར་ལ་ཚོར་སྣང་ག་འདྲ་བྱུང་། ཐོག་མ་ག་འདྲ་ག་འདྲ་བྱུང་ཡོད་མེད། ཁྱེད་ལ་ཚོར་བ་ནང་བཞིན་ཅིག་ད་མི་གཞན་པ་མང་པོ་ཅིག་ལ་དེ་འདྲའི་གི་ཚོར་སྣང་དང་ཅིག་བློ་འཚབ་ཡོང་ཡ་དང་དེ་འདྲ་མང་པོ་ཅིག་བྱུང་འདུག་བ་ལ། དེ་ཡིན་དུས་ད་ད་ལྟའི་སྐབས་སུ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་རིགས་དེ་མཐོང་ཡོང་དུས་ཞིབ་འཇུག་བྱེད་དགོས་ཡ་གལ་ཆེན་པོ་རེད། གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཕྱོགས་གཞན་གྱི་ཐོག་ནས་ད་བླ་སློབ་བར་གྱི་དམ་ཚིག་དེ་འདྲའི་མུ་མཐུད་གནས་ཡ་གི་ཆེད་དུ་ཅིག་དེ་ལ་གཟིགས་ཕྱོགས་འདྲ་པོ་དང་ག་འདྲ་འདྲ་པོ་ཅིག་གི་ཐོག་ནས་གནང་དགོས་ཀྱི་རེད་དགོངས་ཀྱི་ཡོད་ན། ང་ཚོའི་བོད་པ་གི་ཚོ་གི། ད་ང་ཚོ་གལ་ཆེ་ཤོས་དེ་ད་ང་རང་ཚོ་ད་རན་འདི་འདྲས་ཅིག་བྱུང་བ་རེད་བ་ལ། ང་རང་ཚོ་ད་གང་ལྟར་རྐྱེན་ངན་བར་ཆད་འདི་འཕྲད་པ་རེད། ད་ཡིན་ཙང་ད་དུས་རྒྱུན་དུ་ནས་ང་རང་ཚོ་ད་ཅིག་ནིའུ་སི་དགོས་ཉེ་རེད། དེ་ཚོ་དགོས། ཨ་ནི་ད་གང་ལྟར་ཕྱིའི་གི་རྒྱལ་ཁབ་ཀྱི་འགྲོ་སྟངས་དེ་བྱས་དང་ཕྱིའི་ཁོ་རང་ཚོ་གི་གནས་སྟངས་ཤིག་འདུག་ག། རེད་རེད། དེ་ཚོ་ལ་ཡང་ཅིག་ད་ག་སོ་རེད། ཅིག་ག་འདྲ་ག་འདྲ་ཡོད་མེད་དེ་ད་ལྷན་རྒྱས་ཚོ་ཡག་པོ་མཁྱེན་གྱི་རེད། དེ་ཚོ་གཟབ་གཟབ་གནང་རོགས་གནང་། དེ་ཚོ་ཡང་ང་ཚོ་ཁ་སང་ང་ཚོའི་ལྟ་བ་དང་ཁོ་ཚོའི་ལྟ་བ་ཏོག་ཏོག་ཙམ་མ་འདྲ་བ་བྱས་ནས་ཡང་ཁོ་ཉོན་སྐྱོན་ཡོང་གི་འདུག་ག་ལ། དེ་འདྲའི་སྒང་ལ་གཟབ་གཟབ་གནང་རོགས་གནང་ང་རང་རེ་སྐུལ་ཞུ་ཡ་གཅིག་བྱས། ལགས་སོ། ད་ནིའུ་སི་ཚོ་ག་རེ་ཡིན་ནས། ཨ་ནི་ལྷག་དོན་དུ་ད་ད་རན་འདི་ལ་ཡ་ཨ་ནི་མི་མང་པོ་ཞེ་པོ་ཞིག་གིས་ཨ་ནི་འདི་འགྲེལ་བཤད་སྐྱོན་ཡ་དཔེ་ཡག་པོ་བྱས་ནས་འགྲེལ་བཤད་མང་པོ་སྐྱོན་ཤག་ངས་གིས་དེ་འདྲའི་མང་པོ་མཐོང་སོང་། མཇལ་སོང་། དེ་འདྲའི་ཞེ་དྲག་གི་དགའ་པོ་བྱུང་། འདི་འདྲ་བྱས་ནས་ང་ཚོ་མུ་མཐུད་ནས་འགྲེལ་བཤད་ཡག་པོ་སྐྱོན་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཁ་སང་མི་ལ་ཡ་ང་ཚོ་ད་ང་རང་ཚོ་གི་དྲང་པོ་དེ་དྲང་བདེན་ང་ཚོ་ཕར་བཤད་དགོས་ཀྱི་རེད་བ། དེ་འགྲེལ་བཤད་མ་བྱས་པ་ཙམ་གྱིས་འགྲེལ་བཤད་མ་བྱས་ན་ཁོ་ཚོ་ཧ་གོ་ཐུབ་ཀྱི་མ་རེད། མང་པོ་ཞིག་གིས་ད་བློ་གཟུ་བོར་མ་གནས་མཁན་དེ་ཚོ་ལ་ང་ཚོས་བཟོ་ཡ་གང་ཡང་འགྲེལ་བཤད་བརྒྱབ་ནས་ཕན་གྱི་མ་རེད། ཁོ་ཚོ་དངོས་གནས་དྲང་གནས་དེ་རྫུན་མ་བཟོ་གི་ཡོད་རེད། དེ་ཚོ་ལ་ང་ཚོ་ད་ཕན་ཐོགས་དཀའ་ལས་ཁག་པོ་རེད། མིན་པ་ཡིན་ན་ཡང་ཁ་ཤས་མི་བླ་མ་དཀོན་མཆོག་སེམས་པ་བཟང་པོ་དེ་འདྲ་ཡོད་རེད། ཁ་བློ་གཟུ་བོ་དེ་ཚོ་ལ་ང་ཚོ་འགྲེལ་བཤད་བསྐྱོན་འོང་ད་དེ་ཚོ་གནང་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་འདུག་ཨ་ནི་ཉི་མ་ཁ་ཤས་རྗེས་ལ་ང་རང་ཡང་དེ་ལྟར་འགྲེལ་བཤད་བྱེད་མཁན་ཡག་པོ་བྱུང་། དེ་འདྲ་སེམས་དེ་མ་ལྷིང་འཇགས་ཉེ་རུ་ཆགས་སོང་། དེ་ལགས་སོ་ལགས་སོ། དེ་མ་གཏོགས་གཞན་ཅིག་སེམས་ཟང་ངེ་ཟིང་ངེ་རུ་ཆགས་དེ་ཉེ་རུ་བྱས། ལགས་སོ། འོ་དེ་འདྲས་བྱུང་སོང་། ལགས་སོ། ཨ་ནི་ལྷན་རྒྱས་ཚོ་གིས་སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་རེད། ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཚན་སྙན་གྲགས་དེ་ཡོད་པ་ལ་སྟོབས་ཀྱིས་ད་ང་རང་ཚོ་ཕུན་སུམ་ཚོགས་པ་ཡོང་ཡ་ཁོང་རང་བཀའ་དྲིན་རང་རེད། ལགས་སོ། དེ་ཡིན་ཙང་ང་རང་ཚོ་འདི་ད་ང་ཚོ་བོད་མི་རྣམ་བདེན་ཡོང་གི་ང་རང་ཚོ་ཁོང་གི་མཚན་སྙན་གྲགས་དང་གང་ལ་སྲུང་སྐྱོབ་བྱེད་ཡ་ད་དེ་ང་ཚོའི་ལས་འགན་རེད་དོ། ཁོང་སངས་རྒྱས་རེད། ཁོང་ལ་ད་དེ་འདྲའི་ག་རེ་ཞུས་ནས་ཁྱད་པར་ག་ཡོད་མ་རེད། མེད་པ་ཡིན་ན་ང་རང་ཚོ་ལ་ཡ་བོད་པ་སྤྱི་ཡོངས་ལ་ཡ་དཀའ་ངལ་ཡོང་གི་ཡོད་པ་རེད། ད་ལྟ་ང་ཚོ་ག་པར་འགྲོ་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་ཡོད་པའི་སྟབས་ཀྱིས་དཔེ་དངོས་གནས་དྲང་གནས་སྤོབས་པ་སིང་སིང་འགྲོ་བ་ཡོད་རེད་བ། རེད་རེད། འོ་དེ་འདྲ་ཡིན་ཙང་ད་དེ་ང་རང་ཚོ་དངོས་གནས་ཁོང་གི་བཀའ་དྲིན་དེ། དེ་ཚོ་ཁོང་གི་སྲུང་སྐྱོབ་མཚན་སྲུང་སྐྱོབ་བྱས་པ་དེ་འདྲ་སོ་སོ་ལ་ཕན་ཐོགས་ཡོང་། ང་རང་ཚོ་བོད་པ་རྣམ་བདེན་ཡོངས་ལ། ལགས་སོ་ལགས་སོ། འོ་དེ་འདྲ་ཡིན་ཙང་ད་ལྟ་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྤུ་གུ་དེ་ལ་བྱམས་པོ་གནང་སྟངས་དང་སྤུ་གུ་དེ་ལ་བྱམས་སྐྱོང་གནང་སྟངས། བྱམས་སྐྱོང་གནང་སྟངས་དེ་ཚོ་ཚང་མ་ད་ང་ཚོའི་བོད་པ་ཚོ་གིས་ལྟ་སྡོད་དུས་ད་དེ་རྒྱུན་ལྡན་མ་ཡིན་པ་ཅི་ཡང་ཚོར་བ་འདྲ་པོ་ཅིག་ཡོང་གི་ཡོད་མ་རེད། དེ་འདྲའི་གི་སྤུ་གུ་དེ་བསོད་ནམས་ཆེ་བ་བསམ་ས་གི་དེ་འདྲའི་དགོངས་ཀྱི་ཡོད་རེད་བ་ལ། ལགས་རེད། ད་ནུབ་ཕྱོགས་ཚོ་གིས་ལྟ་ཡོང་དུས་ཡང་དེ་རིག་གཞུང་གི་ཐོག་ནས་ཁྱད་པར་ཅིག་བྱས་བྱས་ནས་ཡང་ཁོ་རང་ཚོ་གིས་འདི་ལ་ཏོག་ཙམ་ཅིག་ལྟ་སྟངས་མ་འདྲ་བ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ། ལགས་སོ། ད་འདི་གི་ཡང་ཅིག་བོད་པ་གི་དགེ་འདུན་པ་རེད། ཨ་ནི་དགེ་བཤེས་རེད། དེ་ཚོ་ཚང་མ་ནུབ་ཕྱོགས་ལ་ཕེབས་ཡོང་དུས་ནུབ་ཕྱོགས་ཀྱི་རིག་གཞུང་འདི་ལ་ག་རེ་ག་རེ་འགྲོ་གི་ཡོད་མེད། ག་རེ་ག་རེ་འགྲོ་གི་མེད། དེ་ཚོ་ཡང་ཅིག་མཁྱེན་དགོས་ཡ་གི་དེ་གནད་འགག་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ད་རིན་པོ་ཆེ་ནུབ་ཕྱོགས་ལ་ཡུན་རིང་པོ་བཞུགས་བསྡད་འདུག་ཨ། སྤྱིར་བཏང་ཀུན་སློང་གཙང་མ་གཙང་རྐྱང་ཡིན་པ་ཡིན་ན་ཡང་ཞེ་ཕྱོགས་ཀྱི་ཐོག་ནས་ཁོ་རང་ཚོ་གི་མཐོང་ཚུལ་གྱི་ཐོག་ལ་ཡང་ཁྱད་མཚར་པོ་ཆགས་འགྲོ་ཡ་དེ་འདྲའི་ཐོག་ལ་གཟབ་གཟབ་བྱེད་དགོས་ཡ་འདྲ་པོ་ཅིག་གི་དགོངས་ཀྱི་ཡོད་ན། ད་ལི་དེ་གི་ཉམས་མྱོང་ལ་བརྟེན་ནས། དེ་ཏན་ཏན་རེད་བསམ་གྱི་འདུག་ང་རང་བསམ་ན་ག་རེ་ཟེར་ན། ད་ལུང་པ་མི་འདྲ་བྱས་ན་མི་སོ་སོའི་བསམ་ཚུལ་མི་འདྲ་བ་རེ་རེ་ཡོད་རེད་བ། སོ་སོའི་ལུགས་སྲོལ་མི་འདྲ་བ་ཟེར་བ་ད་དེ་འདྲ་རེ་ཡོང་གི་ཡོད་པ་རེད། རེད། དེ་འདྲ་ཡོང་དུས་ཡང་སོ་སོའི་ལུགས་སྲོལ་ལ་དཔག་ནས་ང་ཚོ་གཟབ་གཟབ་གནང་དགོས་ཡ་དེ་ཡང་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ང་རང་གིས། ལགས་སོ་ལགས་སོ། རེད་བ་ལ། ད་ང་ཚོ་ སྤྱིར་བཏང་གི་མི་སྐྱབས་མགོན་རིན་པོ་ཆེ་དེ་ནང་ང་ཚོ་ཕ་མས་སྤུ་གུ་ལ་བརྩེ་བ་བྱེད་པ་ནང་བཞིན་དཔེ་ཞེ་པོ་ཅིག་གི་ཐུགས་བརྩེ་བ་ཆེན་པོ། ད་སྤུ་གུ་ཆུང་ཆུང་དེ་འདྲ་ཅིག་ལ་ཡ་ཞེ་པོ་ཅིག་ད་ང་རང་ཚོ་ཡིན་དགོས་ར་དེ་མི་གི་རང་བཞིན་ཟེར་བ་ར་བརྩེ་བའི་རང་བཞིན་ཞིག་གོ་མ་ཚུར་ཐོན་པ་ཅིག་རེད་བ་ད། དེ་འདྲ་རེད། ད་ཡིན་ནའི་ནུབ་ཕྱོགས་པ་ཚོ་ལ་ཡང་དེ་འདྲའི་ཁོ་ག་རེ་ཅིག་འགྲོ་སྟངས་ཀྱི་ཆ་ནས་ཡང་ཅིག་མི་འདྲ་བ་འདྲ་བ་ཅིག་ཡོང་གི་འདུག་བ་ང་རང་ཚོ། རེད་རེད་རེད། སྤྱིར་བཏང་ད་ང་རང་ཚོ་གནས་སྟངས་མང་པོ་ཅིག་ནུབ་ཕྱོགས་དང་མི་འདྲ་བ་མང་པོ་ཞིག་འདུག་ང་དང་པོ་ཁེ་ན་ཌ་སླེབས་དུས་ཙམ་པ་ང་རང་གི་ཚོར་བ་བྱུང་། ག་རེ་བྱས་ཟེར་ན་ལུང་པ་འདི་ལ་ཡ་ང་རང་ཚོ་རྒྱ་གར་དང་ཨ་ནི་སྔོན་མ་བོད་འདྲ་པོ་ཡིན་པ་ཡིན་ན་ང་རང་ཚོ་གྲོགས་པོ་ཟེར་ན་གཅིག་གིས་གཅིག་སྐེ་ལ་འཐམ་བྱས་འགྲོ་བ་ལུགས་སྲོལ་ཡོད་པ་རེད། སྣང་བ་རྣམ་དག་ཡོད་མ་རེད། གྲོགས་མོ་སྐེ་ལ་སྐེ་འཐམ་འགྲོ་རེད། གྲོགས་པོ་གྲོགས་མོ་ལག་པ་ཟིན་ནས་འགྲོ་གི་རེད། དེ་བ་ལ་དེ་འདྲས་འགྲོ་བ་ཡིན་ན་ལམ་སང་ཆད་ལས་རྒྱག་གི་འདུག་བ། དེ་ང་རང་འདི་དུས་ནས་ཚོར་བ་བྱུང་། འོ་དེ་འདྲས་ལུང་པ་འདི་ལ་དེ་འདྲས་འགྲོ་ས་མི་འདུག་བ། ང་ཚོ་དང་པོ་སོ་སོའི་སེམས་ནང་ལ་ཚོར་བ་འདྲ་པོ་སྐྱེས་ཡིན་བསམ་པ་དེ་ཁྱད་མཚར་ཚ་པོ་མིན། གྲོགས་པོ་སོ་སོ་བློ་ཉེ་ས་དེ་ལག་པ་ཟིན་ནས་འགྲོ་མ་ཆོག་མཁན་དེ་ལ་ཡ་ཆད་ལས་རྒྱབ་མཁན་དེ་འདྲས་ཀྱི་ང་རང་ཚོར་བ་བྱུང་། རེད་རེད། ད་ང་རང་ད་འགྲོ་མེད་དེ་འདྲས་འགྲོ་དུས་མི་ཚོས་ཆད་ལས་རྒྱག་གི་འདུག་འདྲས་བྱས་ནས། རེད་རེད་རེད། དེ་འདྲས་ཡིན་ཙང་ད་སོ་སོའི་ལུང་པའི་གནས་སྟངས་ཀྱི་ཐོག་ཆ་ནས་ཡང་ཏོག་ཙམ་མི་འདྲ་བ་ཡོང་སྲིད་ཀྱི་ཡོད་རེད་བ། འདི་ཚོ་ཡང་ང་རང་ཚོ་གཟབ་གཟབ་གནང་དགོས་ཡ་དེ་ཡང་གལ་ཆེན་པོ་ཅིག་མཐོང་གི་འདུག་ལགས་འོང་། ད་ས་ཆ་སོ་སོ་ལ་བལྟས་ནས། ད་རེད་རེད། ལགས་འོང་། སྤྱིར་བཏང་སྐུ་ཞབས་ཕེབས་མཁན་དེ་ཚོ་ཡིན་པ་ཡིན་ན་ཅིག་རྒྱ་གར་ལ་ཡིན་པ་ཡིན་ན་ཅིག་ཕར་ཚུར་བྱམས་སྐྱོང་དང་ཕར་ཚུར་ག་ཚོད་ཙམ་འགྲུལ་པ་ཡིན་ནའི་ཅིག་ལག་པ་འཆང་ཡ་ཡིན་ནའི་རེད། ལག་པ་མཉམ་དུ་ཟིན་བྱས་ནས་འགྲོ་ཡ་འདྲ་བོ་དེ་ཚོ་ཚང་མ་དཔེ་རྒྱུན་ལྡན་གྱི་རེད་རེད་བ། རེད་དེ་བ། ད་ཅིག་ནུབ་ཕྱོགས་ཀྱི་ཁོ་རང་ཚོ་གི་ད་རིག་གཞུང་འདི་གི་དེ་ལ་ལྟ་སྟངས་ཡག་པོ་དང་གོ་བ་གཞན་པ་ཅིག་ཡོད་འདི་ད་ང་ཚོས་ཀྱི་དེ་ལ་འདྲི་ཅིག་བྱས་པ་ཡིན་ན་ཁོ་རང་ཚོ་གོ་བ་དེ་འདྲ་ལེན་འགྲོ་ཡ་གི་དཀའ་ངལ་ཤུགས་ཆེན་པོ་རེད་དོ། ལགས་ཁོང་ཚོ་གོ་བ་ལོག་པ་ཅིག་ལེན་གྱི་འདུག་བ། འོ་དེ་རེད། ང་ཚོའི་ཚོར་བ་དེ་ཡོད་མ་རེད། ང་ཚོ་ཧ་གོ་གི་ཡོད་མ་རེད། རེད་རེད། ཁོང་ཚོས་གོ་བ་ལོག་པ་ཞིག་ལེན་འགྲོ། འདི་འདྲས་ང་རང་གི་དང་པོ་འདི་འདྲའི་ཚོར་བ་བྱུང་སོང་། ལགས་སོ། ཁོང་ཚོས་འདི་འདྲས་ཀྱི་ཁ་ཤས་སྣང་མེད་བྱས་ལག་པ་ཟིན་འགྲོ་རྒྱུ་ཡོད་མ་རེད་ཟེར་ལབ་ཀྱི་འདུག་དེ་ལུང་པ་འདིར་འདི་འདྲས་ཡོད་རེད་ཟེར་གྱི་འདུག་བ། ད་དེ་ཚོ་ཡང་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལགས་སོ། ཤེས་པ་ཡིན་ན་ཡང་ཁོ་རང་བཞིན་གྱི་གཟབ་གཟབ་བྱེད་ཀྱི་རེད་བ། ལགས་སོ། འོ་དེ་འདྲས་མང་པོ་འདུག་ལགས་སོ་ལགས་སོ། ཨ་ནི་མཐའ་དོན་ད་ལྟ་དེ་རིན་པོ་ཆེ་ཁྱེད་ཀྱི་སྡོམ་ཅིག་རྒྱག་རོགས་བྱེད། ད་ཁྱེད་ད་ལོའི་ཟླ་བ་གཅིག་ལྷག་ཙམ་ཅིག་གི་ཟླ་བ་གཉིས་དེ་སོང་གི་འདུག་ཨ་ལགས། ཨ་རི་ལ་སྐོར་སྐྱོད་བྱས། ད་ད་ལྟ་སེ་ར་སྨད་ལ་རང་ཅིག་ཕན་རླབས་ཀྱི་ཆེད་དུ་དེ་འདྲས་ཀྱི་ཕེབས་ཀྱི་ཡོད་རེད། ཨ་ནི་སྐུ་ངལ་འཛེམ་མེད་རེད་ཤག་ཨ་ནི་ད་ལྟ་དེ་ད་ལྟ་བར་དུ་དེ་ག་ཚོད་ཅིག་ཚར་རེད། ཨ་ནི་ད་ལྟ་ད་དུང་ཏོག་ཙམ་ཅིག་ལྷག་ཡོད་ས་རེད། ཕྱོགས་ཡོངས་ཀྱི་ཐོག་ནས་ད་ལི་སྐུ་ལན་བསྐྱོན་པ་དེ་ནང་བཞིན་ཅིག་གི་དེ་ཅིག་དོན་ཕན་སོན་པ་འདྲ་བོ་རེད། ཨ་ནི་མི་མང་ལ་ཕར་དད་ལྡན་པ་ཅིག་ཆོས་ཞུ་བྱེད་མཁན་རེད། དེ་ཚོ་ཚང་མ་གི་ཕྱོགས་ཡོངས་ཀྱི་སྡོམ་ཅིག་བརྒྱབ་པ་ཡིན་ན་ག་འདྲ་འདྲ་བོ་ཅིག་བྱུང་སོང་ད་ལི། ལགས་འོང་། ད་ཞེ་དྲག་ཡག་པོ་བྱུང་སོང་། ང་རང་ཚོ་ཨ་ནི་ཁོ་རང་ཚོ་ལ་ཡང་ནང་པའི་ནང་ཆོས་ངོ་སྤྲོད་བྱེད་ཡག་རེད། ཨ་ནི་དྲི་བ་དྲིས་ལན་རེད། གཅིག་གིས་གཅིག་གི་ད་ཆོས་ཀྱི་ཐོག་ནས་དྲི་བ་དྲིས་ལན་བྱེད་ཡག་དང་དེ་འདྲ་བྱས་ནས་ཕན་ཐོགས་རྒྱ་ཆེན་པོ་ཡག་པོ་བྱུང་སོང་། རེད། ཨ་ནི་ཁོ་རང་ཚོ་གི་ཞལ་འདེབས་གྲ་ལེ་གྲ་ལུ་ཕུལ་བ་དེ་ཚོ་ཡང་ང་ཚོ་ཡག་དེ་བྱས་བྱས་གང་ལྟར་ཅིག་གང་ཕན་ཐོགས་གང་སོ་རེད། གང་སོ་རེད། ད་ཡག་ཐག་ཆོད་རེ་ཞིག་རེད་སོང་། ཨ་ནི་དེ་འདྲས་བྱས་བྱས་ད་དེ་ནས་ད་རྡ་ལ་སི་བར་དུ་འགྲོ་ཡ་དེ་མོ་འདིའི་རྗེས་ལ་རྡ་ལ་སི་ཡིན། དེ་ནས་མཚམས་བཞག་ཡིན། ལགས་སོ། ད་འདི་བར་དུ་རྡ་ལ་སི་ལ་ཡིན། ད་སྔོན་མ་ཚོ་ང་རང་ཚོ་འབྲེལ་བ་མང་པོ་ཡོད། དགེ་ཕྲུག་དེ་འདྲ་མང་པོ་ཡོད། ད་ལྟའི་སྔོན་མ་འགྲོ་ཚར་ཡིན་དུས་ཚོད་མང་ཆེ་སོ་སོ་དུས་རྒྱུན་འབྲེལ་བ་ཡོད་དེ་ཟེར་ནས་གཙང་གཙང་ཡིན། ཨ་ནི་ཁོ་རང་ཚོ་གིས་ཅིག་བྱ་ཡུལ་རྒྱུས་ཡོད་རེད་པ་ཅིག་བྱས་ཞེ་དྲག་ཡག་པོ་འདུག་ལགས་སོ་ལགས་སོ། ཨ་ནི་ཅིག་བཀའ་མོལ་གནང་ཡག་རེད། ཚང་མ་ལོ་ཞེ་དྲག་ཡག་པོ་འདུག་ཨ་ནི་ནང་ཆོས་ཀྱི་དྲི་བ་དྲིས་ལན་བྱེད་སྟངས་རེད། དེ་ཚོ་ཞེ་དྲག་ཡག་པོ་འདུག་ལགས་སོ། ཨ་ནི་ཞེ་དྲག་གི་ག་ལབ་དགོས་རེད། ཨ་ནི་ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་ལ་དཔེ་དངོས་གནས་དད་གུས་ཚད་མེད་ཀྱི་ཡོད་མཁན་གཙང་གཙང་རེད་ཤག་ང་རང་ཚོ་འོ་དེ་འདྲས་ཡིན། ཨ་ནི་ཁ་སང་ང་ད་སན་ཧོ་སེ་ལ་བསྡད་ས་གི་ང་ཚོའི་གནས་ཚང་ཅིག་ཡོད་རེད། འདི་ཁོ་རང་ནིའུ་སི་རྒྱབ་མཁན་རེད། ཝེ་ཏི་ནམ་སི་གི་ནིའུ་སི་རྒྱབ་མཁན། ལགས་སོ་ལགས་སོ། ཨ་ནི་ཁ་སང་ངས་མཇུག་གུ་མཇུག་གུ་ཁོ་རང་འདི་ལ་བལྟས་པ་ཡིན་ཏེ། ཁོ་རང་གིས་ཡང་འདི་སྐྱབས་མགོན་རིན་པོ་ཆེའི་སྐོར་འདི་བྱས་ཏེ་ཡང་དྲི་བ་དྲིས་ལན་བྱས་བྱས། ཨ་ནི་གཞན་དག་ཅིག་ལ་གསལ་བཤད་ཅིག་བཅུག་གི་འདུག་དེ་སྐབས་དེ་སྤུ་གུ་དེ་སྐབས་དེ་འདྲ། ཨ་ནི་དེ་འདྲ་མཐོང་དུས་ང་རང་ཡང་ཞེ་པོ་དགའ་པོ་བྱུང་། ལགས་སོ་ལགས་སོ། དེ་འདྲ་ཞིག་བྱེད་ཀྱི་འདུག་ད་དེ་འདྲ་ཞིག་ད་ཚང་མ་ལ་ཧ་རུ་བ་རུ་གནང་གི་འདུག་མངའ་སྡེ་ག་ཚོད་ཙམ་ལ་སྐོར་ར་རྒྱག་འདྲ་པོ་རྒྱག་ཡོད་རེད། མངའ་སྡེ་ད་རེས་མངའ་སྡེ་འདི་ཀ་ལི་ཧྥོར་ནི་ཡ་གི་སན་ཧོ་སེ་བྱས། ཨ་ནི་ལོ་སི་ཨན་ཇེ་ལེ་དེ་རེད་བ། ཨ་ནི་དེ་ཁ་སང་དེ་འདི་མངའ་སྡེ་གཞན་དག་དེ་བྱས་ཁ་སང་མ་རེད། ཨོ་རི་གོན་དེ་བྱས། གཞན་དག་དེ་པེན་སིལ་ཝེ་ནི་ཡ་བྱས། ཨ་ནི་བི་ཇི་ནི་ཡ་དེ་བྱས། ཨ་ནི་ནང་ད་རྡ་ལ་སི་ད་མངའ་སྡེ་ལྔ་དྲུག་ཅིག་བྱེད་ཀྱི་འདུག་བ། ལགས་སོ་ལགས་སོ། འོ་དེ་འདྲ་ཅིག་དེ་ཡིན། ལགས་སོ་ལགས་སོ། འོ་དེ་འདྲ་ཡག་པོ་ཞེ་དྲག་བྱུང་སོང་། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོ་ཁ་བའི་དུས་རབས་ཀྱི་ལེ་ཚན་དེ་ཉན་པར་ཐུགས་རྗེ་ཆེ། ད་བདེ་མོ་བྱུང་། དེ་རིང་།